ཐོབ་བྱེད་པ་ཕྱག་རྒྱ་བསྐུལ་བ་གད་མ་བརྒྱད་ཞེས་པའི་སྒོ་ནས་དེའི་གནས་སྐབས་སུ་ལུས་རྣམ་གཞག་གི་གནས་སྐབས་སུ་དངོས་པོ་བརྒྱད་དུ་སྟོན་པ་ལྟ་བུ་གནས་སྐབས་སུ་ཆོས་ཀྱི་སྐུ་དང་ཞེས་པའི་ཆོས་ཀྱི་སྐུ་དེ་བཤད་ཡོད་རེད་གསུངས། དེ་བཞིན་དུ་དེ་ནས་བྱེ་བྲག་ཏུ་ཆོས་སྐུ་ཁོ་རང་ལ་མཚན་གཞི་ཡི་ཆོས་དང་ཚུལ་སྦྱར་བའི་སྒོ་ནས་ཚུལ་བཤད་པའི་གི་ཚེ་ན། ངོ་བོ་ཉིད་ལ་རྫོགས་བྱེད་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་ཞེས་པའི་སྒོ་ནས་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་ཞེས་པའི་སྒོ་ནས་ད་ལྟ། ཡང་དེའི་གནས་སྐབས་སུ་ཡང་དེ་ནི་ད་ལྟ་ཆོས་སྐུ་གཅིག་སྐྱེ་ཡོད་རེད་ཟེར། ཆོས་སྐུ་འཕྲིན་ལས་འབྲས་བུ་ནི་ཞེས་པའི་སྒོ་ནས་ད་འཕྲིན་ལས་འབྲས་བུའི་གནས་སྐབས་སུ་ཆོས་སྐུ་འཕྲིན་ལས་འབྲས་བུ་ནི་ཞེས་པའི་སྒོ་ནས་ཆོས་སྐུ་ཞེས་པའི་སྒོ་ནས་དེ་ནས་ད་ལྟ་སྐྱེ་མཛད་ཡོད་རེད་གསུངས་རེད། ད་དེ་དག་ཐམས་ཅད་ཀྱི་གནས་སྐབས་སུ་ད་ལྟ་ཅི་མཛད་ཀྱི་སྐྱེ། དེ་ལྟར་དུ་མ་ཟད་པ་ད་ཡིན་མདོག་གི་གནས་སྐབས་རྩོམ་པ་ལྟར་གྱི་དབང་དུ་བྱས་ན། ཐ་མའི་གནས་སྐབས་སུ། དཔེར་ན་དེ་ནི་ད་ལྟ་ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད། ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་པ་ཆོས་སྐུ་དང་། ཐམས་ཅད་རྣམ་དག་རྣམ་ཀུན་པ། བྱང་ཆུབ་མཆོག་ཏུ་ཚད་མེད་དང་ཞེས་པ་ནས་བཟུང་སྟེ། འོ་ད་འོ་དེ། རྣམ་པ་ཐམས་ཅད་མཁྱེན་ཉིད་དང་། རྣམ་པ་ཐམས་ཅད་མཁྱེན་ཉིད་དང་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པའི་སྒོ་ནས་དེའི་བར་དུ་ལ་ཅི་གསུངས་ཏེ། དེའི་གནས་སྐབས་སུ་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པའི་སྒོ་ནས་ཆོས་སྐུ་ཞེས་པའི་ཐ་སྙད་ཅི་འབྱུང་རེད་གསུངས་ཏེ་ལ། དེ་འབྱུང་འོང་དེ་ལ། ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་པ་ཆོས་སྐུ་དང་། ཐམས་ཅད་རྣམ་དག་རྣམ་ཀུན་པ་ཟེར་གྱི་གནས་སྐབས་སུ། རྣམ་པ་ཐམས་ཅད་མཁྱེན་ཉིད་དང་ཆོས་སྐུ་ཞེས་པ་ལྟ་བུ་ཡར་རེད་འོང་སྟེ། དེ་སྔ་ཕྱི་གོ་རིམ་དུ་ལྷན་འདྲ་དུ་ཚུར་བསྒྲིགས་འོང་དེ་ལ་སྒྲིག་སྟངས་ཀྱི་ཁྱད་པར་འདྲ་པོ་ཅི་འདྲ་རེད་དེ་རེད་ཟེར་འོང་ན། འོ་དེ་ཟག་མེད་སྤྱན་དང་སྡེ་ཚན་21་བཤད་པའི་ཚེ་ན། ངོ་བོ་ཉིད་སྐུ་དེ་ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་པ་ཆོས་སྐུ་དང་ཟེར་འོང་དེ། སྐབས་འདིའི་གནས་སྐབས་ཀྱི་ངོ་བོ་ཉིད་སྐུ་དེ། ཁྱད་ཆོས་རྣམ་པ་གསུམ་དང་ལྡན་པ་ཅིག་རེད་གསུངས་དེ་ལས། ཁྱད་ཆོས་རྣམ་པ་གསུམ་དང་ལྡན་པ་ཅིག་རེད་ཟེར་འོང་དེ། དེ་ན་ལ། དེ་ནས་ཟག་མེད་ཀྱི་ཡོན་ཏན་གྱི་ཆ་དེ་ཡོད་དེ་ན་ཅིག་ཡོད་འོང་རེད། ཟག་མེད་ཀྱི་ཡོན་ཏན་གྱི་ཆ་དེ་ཚུར་ཡོད་འོང་དེ་དེ་ནས། འོ། དེ་ནས་ད་ལྟ་དེའི་ཚུར་བཤད་འོང་པ་ལ་ཟག་མེད་སྤྱན་དང་སྡེ་ཚན་21་པོ་དེ་བཤད་སོང་ལ་རེད་ཟེར། མདོར་ན་ད་ཅི་གོ་རྒྱུ་རེད་ཟེར་འོང་ན། དེ་ནས་ད་ལྟ་ཟག་མེད་ཀྱི་ཡོན་ཏན་སྡེ་ཚན་21་པོ་དེ། སློབ་དཔོན་སེང་གེ་བཟང་པོ་དང་། ད་ལྟ་འགྲེལ་ཆུང་དོན་གསལ་གྱི་དགོངས་པ་གཞིར་བཞག་འདྲ་པོ་དེ་འདྲའི་བཤད་པའི་གི་ཚེ་ན། མཁན་པོ་རྣམ་སྣང་མཛད་འདི་ཚོ་དགོངས་པ་ལྟར་གྱི་དབང་དུ་བྱས་ནས་བཤད་འོང་ལ་རེད་དེ། ཟག་མེད་ཀྱི་ཡོན་ཏན་སྡེ་ཚན་21་དེ་ལ། རྟོག་པ་ཡེ་ཤེས་ཆོས་སྐུ་ཞེས་པའི་སྒོ་ནས་ཐ་སྙད་མཛད་ནས། སངས་རྒྱས་ཀྱི་སྐུ་དེ་ལ། མཚན་གཞི་གི་ཆོས་དེ་ལ་སྐུ་རྣམ་པ་བཞི་ཡི་གྲངས་ངེས་མཛད་ཅིང་། དེ་ནས། དེ་ཡང་གྲངས་ངེས་མཛད་ཚུལ་དེ་ཡང་། ད་ལྟ་ངོ་བོ་ཉིད་སྐུ་ལོངས་སྤྱོད་རྫོགས་པའི་སྐུ་སྤྲུལ་པའི་སྐུ་ཆོས་ཀྱི་སྐུ་ཞེས་པ་ལྟ་བུ་སྟེ། ཡེ་ཤེས་ཀྱི་ཟག་མེད་ཀྱི་ཡོན་ཏན་སྡེ་ཚན་21་པོ་དེ་སངས་རྒྱས་ས་ཡི་རྣམ་མཁྱེན་ཡེ་ཤེས་དེ་དང་འདྲ་སྟེ། དེ་འདྲའི་དེ་ལ་ཆོས་སྐུ་ཞེས་པའི་ཐ་སྙད་མཛད་ནས། ཡེ་ཤེས་ཆོས་སྐུ་ཞེས་ཐ་སྙད་མཛད་ནས། སྐུ་བཞི་ཡི་གྲངས་ངེས་མཛད་ནས། དེ་འདྲའི་གི་སྐུ་བཞི་པོ་དེ་ཉིད་ཀྱིས། སངས་རྒྱས་ས་ཡི་ཆོས་སྐུ་དང་འདྲ་སྟེ། འབྲས་བུའི་ཆོས་སྐུ་དེ་མཚོན་མཚོན་རེད་ཞེས་པའི་སྒོ་ནས་ཕར་བཤད། མཚན་གཞི་གི་ཆོས་དཔེར་ན་མཛད་པ་འཕྲིན་ལས་དེ་ཞར་བྱུང་གི་ཚུལ་གྱི་སྒོ་ནས་བཤད་པ་མ་གཏོགས་པ། མཚན་གཞི་གི་ཆོས་ཉིད་དུ་འགྲོ་མ་རེད་ཅེས་པའི་སྒོ་ནས་དེ་འདྲའི་གསུངས་རེད། ཀུན་མཁྱེན་བླ་མའི་དབང་དུ་བྱས་ན་ཆོས་ཀྱི་སྐུ་དང་དེ་རྣམ་བརྒྱད་ཅེས་པའི་གནས་སྐབས་བསྟན་བྱེད་ཀྱི་ཆོས་སྐུ་དེ་དང་། དེའི་དོན་དུ་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་ཞེས་པའི་གནས་སྐབས་བསྟན་བྱེད་ཀྱི་ཆོས་སྐུ་དེ་དང་། དེ་ནས་ཆོས་སྐུ་འཕྲིན་ལས་འབྲས་བུ་ནི་ཞེས་པའི་གནས་སྐབས་སུ་བསྟན་བྱེད་ཀྱི་ཆོས་སྐུ་ལ་སོགས་ཐམས་ཅད་ཀྱང་། སྐབས་འདིའི་གནས་སྐབས་སུ་སྐུ་རྣམ་པ་གསུམ་གྱི་གྲངས་ངེས་མཛད་བྱེད་ཀྱི་སྐུ་གསུམ་དེ་ཉིད་དང་། དེའི་སྟེང་དུ་ལ་མཛད་པ་འཕྲིན་ལས་དེ་བཞི་ཡི་སྒོ་ནས་མཚོན་བྱེད་ཀྱི་ཆོས་སྐུ་འབྲས་བུའི་ཆོས་སྐུ་དེ་ལ་གོ་དགོས་ཀྱི་དེ་ཡིན་ཞེས་པའི་སྒོ་ནས་གསུངས་རོགས། དེ་འདྲའི་གི་སྐུ་གསུམ་གྲངས་ངེས་མཛད་པའི་ཚེ་ན་ཆོས་སྐུ་ཁོ་རང་དེ། དེ་ནི་ད་ལྟ། དེ་གསུམ་ཀ་ལ་ཆོས་སྐུ་ཞེས་སྒོ་ནས་ཕར་བཞག་རེ་བཞག་བསྡད་པ་ལྟ་བུ་ཞིག་རེད་མ་གཏོགས་པ། དེ་ནི་ད་ལྟ། དེ་ནི་ཆོས་སྐུ་གི་དེ་ཡ་གྱལ་དུ་གྲོལ་བ་ཅིག་འདི་གནས་སྐབས་སུ་མི་སྲིད་ཟེར། སྐུ་བཞི་སྐུ་གསུམ་ཕར་ཕྱིན་ཐེག་པའི་ལུགས་ལ་སྐུ་གསུམ་དུ་གྲངས་ངེས་མཛད་པའི་གི་ཚེ་ན། ཆོས་སྐུ་ཁོ་རང་དེ་སྐུ་གསུམ་གྱི་དབྱེ་གཞི་ཉིད་དུ་བཞག་པ་རེད་མ་གཏོགས་པ། དབྱེ་ངོ་ཉིད་དུ་འགྲོ་བའི་སྐབས་ཀྱི་མི་སྲིད་ཞེས་པ་ཀུན་ཡང་དེ་འདྲའི་གསུངས་ཟིན། ད་དེ་དེ་ནས་སྤྱི་ལྡོག་ནས་བོད་ཟླ་ཟབ་མོ་གནས་སྐབས་སུ་གསུངས་འདུག་ཅེས་དེ་འདི་ན་ཚུ་ད་ལྟ་དེ་བྱ་སོང་དང་ཞུ་དགོས་པའི་རྒྱུ་མཚན་ཅི་མི་འདུག་དེ་ཡིན་ན་ཡང་དེའི་གནས་སྐབས་སུ་སྤྱིར་དེ་ནས་ད་ལྟ་སྐུའི་རྣམ་པར་བཞག་པ་གཅིག་དེ་ནས་ད་ལྟ་བྱེ་བྲག་ཏུ་མངོན་རྟོགས་རྒྱན་འདིའི་གནས་སྐབས་སུ་སྐུའི་རྣམ་པར་བཞག་པ་གཅིག་ཟག་མེད་ཀྱི་ཡོན་ཏན་འདི་ཚོ་བྱེ་བྲག་ཏུ་བྱས་པ་ཞིག་གི་ས་བཅད་གསུམ་མཛད་དེ་མཛད་པ་ལྟར་དུ། དེ་ནི་ད་ལྟ་ངག་དབང་ཆོས་གྲགས་ཀྱིས་ཀྱང་དེ་ལྟར་དུ་སྒོ་ནས་ཕར་བཤད་ཡོད་རེད། དེའི་ཕྱིར་འོང་དེ་སྤྱིར་ཕར་ཕྱིན་ཐེག་པའི་ལུགས་ལ་སྐུ་གསུམ་གྱི་གྲངས་ངེས་ད་ལྟ་སྐུའི་རྣམ་པར་བཞག་པ་ཞིག་ཚར་འོང་དེ་དེ་ལ་ས་བཅད་ནང་གསེས་རྣམ་པ་དྲུག་མཛད་དེ་ཡོད་རེད། དེ་དྲུག་མཛད་འོང་དེ། སྐུ་དེ་ལ་བཞག་ཚུལ་དེ་སྤྱིར་བཏང་གི་ཕར་ཕྱིན་ཐེག་པའི་གཞུང་འདི་ཚོ་གི་གནས་སྐབས་སུ་སྐུའི་གྲངས་ངེས་དེ་ལ་སྐུ་གཅིག་ཉིད་དུ་བཞག་པ། སྐུ་གཉིས་སུ་བཞག་པ། སྐུ་གསུམ་དུ་བཞག་པ། སྐུ་བཞི་བཞག་པ་དེ་ཡོད་རེད། དེ་བཞིན་དུ་སྐུ་དང་བཞི་ལྔར་གཏོགས་པའི་སྐུ་བཞི་དང་ལྔར་གཏོགས་པའི་གི་ཚུལ། དེ་བཞིན་དུ་དེ་ནས་སྐུ་ཡི་ད་ལྟ་མཚན་རྟགས་ཀྱི་ཁྱད་པར་ཅིག་འོང་། མཚན་རྟགས་ཀྱི་ཁྱད་པར། དེའི་ཚེ་ན་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་སྟེ་ལོངས་སྤྲུལ་གཉིས་ལ་མུ་བཞི་བརྩི་བ་ཞེས་པ་སྒོ་ནས་ད་དེ་འདྲའི་སྒོ་ནས་བཤད་དུ་ཡོད་རེད། སྐུ་གཅིག་ཏུ་རྣམ་པར་བཞག་པ་དེ་ཙམ་འོང་སྟེ། ད་ལྟ་རྡོ་རྗེ་གཅོད་པ་འདྲ་པོ་དང་། ད་འདི་ཚོ་གི་གནས་སྐབས་སུ་གང་དག་ང་ལ་གཟུགས་སུ་ཤེས། གང་དག་ང་ལ་སྒྲ་ཤེས་པ། ལོག་པའི་ལམ་དུ་ཞུགས་པ་ཡི། སྐྱེ་བོ་དེ་ནི་ང་མི་མཐོང་ཞེས་པ་ལ་སོགས་པ་འདི་ཚོ་གི་གནས་སྐབས་སུ། འོ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་རང་སྣང་ལ། དེ་ནས་ཆོས་ཀྱི་སྐུ་ལས་ཉག་གཅིག་མ་གཏོགས་པ་གཞན་སྐུ། སྐུ་གཟུགས་ཀྱི་སྐུ་སྟེ་དཔེར་ན། ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་སྟེ་གཟུགས་སྐུ་རྣམ་པ་གཉིས་པོ་དེ་སངས་རྒྱས་ཀྱི་སྐུ་མཚན་ཉིད་པ་མ་རེད་ཞེས་པའི་སྒོ་ནས་བཞག་ཚུལ་ཅིག་ཡོད་རེད་གསུངས། དེ་འདྲའི་གི་གནས་སྐབས་སུ་དེ་ནས་རང་འདོད་ད་ལྟ་སངས་རྒྱས་ཀྱི་ས་ལ་སྐུ་གཅིག་ཉིད་དུ་བཞག་བསྡད་པ་ལྟ་བུ་ད་དེ་འདྲའི་གི་རྣམ་པར་བཞག་སྟངས་ཅིག་ཀྱང་སྤྱིར་བཏང་གི་ཕར་ཕྱིན་ཐེག་པའི་གནས་སྐབས་སུ་ཡོད་དགོས་ཀྱི་ཡོད་རེད་ཟེར། སྐུ་གཉིས་རྣམ་པར་བཞག་པ་དེ་ཉིད་ཀྱང་དེ་ནས་ད་ལྟ་རྒྱུད་བླ་མའི་གནས་སྐབས་སུ་གསུངས་བསྡད་ཡོད་རེད། རང་འདོད་གཞན་འདོད་དོན་འདོད་སྐུ་དང་ནི། དེ་ལ་བརྟེན་པའི་རང་འདོད་གཞན་འདོད། རང་འདོད་ད་ལྟ་དོན་དམ་པའི་སྐུ་དང་གཞན་དོན་ཀུན་རྫོབ་པའི་སྐུ་ཞེས་པའི་སྒོ་ནས་ད་འདི་ཚིགས་བཅད་ཀྱི་གྲངས་ནས་བཤད་དོན་གྱི་དེ་དེ་ལ་སྤྱིར་བཏང་ནས་རང་འདོད་ཀྱི་སྐུ་དང་རང་འདོད་ད་ལྟ་དོན་དམ་པའི་སྐུ་ན་དང་དེ་སྐུ་དང་དེའི་དོན་དུ་གཞན་དོན་ཀུན་རྫོབ་པའི་སྐུ་ཞེས་པའི་སྒོ་ནས་སྐུ་དེ་ལ་རྣམ་པ་གཉིས་སུ་བཤད། དེ་རང་འདོད་དོན་དམ་པའི་སྐུ་ཟེར་གྱི་དེ་ངོ་བོ་ཉིད་སྐུ་ཟེར་གྱི་ན་འདྲ་སྟེ། དེ་གཞན་དོན་དེ་ལ་ཀུན་རྫོབ་པའི་སྐུ་ཟེར་འོང་དུས་ཆོས་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཞེས་པའི་སྒོ་ནས་ཀུན་རྫོབ་པའི་སྐུ་རྣམ་པ་གཉིས་པོ་དེ་གཞན་དོན་གྱི་སྐུ་རེད་ཞེས་པའི་སྒོ་ནས་དེ་འདྲའི་བཤད། དེ་འདྲའི་བཤད་འོང་དུས་ཡིན་དུས་དེ་ནས་སྐབས་སུ་འོ་ན་སངས་རྒྱས་ཀྱི་སྐུ་དེ་ལ་སྐུར། དེ་ནས་གསུམ་ཉིད་དུ་གྲངས་ངེས་མི་འཐད་པར་ཐལ། སྐུ་གཉིས་དུ་གྲངས་ངེས་པའི་ཕྱིར་ཟེར་འོང་ན། འོ་ན་ཁྱོད་ཟག་མེད་སྒོམ་ལམ་སྒོམ་ལམ་ཐེག་ཆེན་སྒོམ་ལམ་དེ་ལ་སྐུ་གཉིས་དུ་གྲངས་མ་ངེས་པར་ཐལ། ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་གཉིས་སུ་གྲངས་ངེས་པའི་ཕྱིར་ཞེས་པའི་སྒོ་ནས་མགོ་མཚུངས་ཀྱིས་གཏོང་བའི་སྒོ་ནས། སངས་རྒྱས་ཀྱི་ས་དེ་ལ་སྐུ་གཉིས་སུ་གྲངས་ངེས་བཞག་འདུག་ཅེས་ཀྱང་ཡོད་རེད་ཞེས་པ་ལྟ་བུ་དེ་འདྲས་གསུངས། དེ་བཞིན་དུ་ད་ལྟ་སྐུ་གསུམ་དུ་གྲངས་པའི་རྣམ་པར་བཞག་ཚུལ་དེ་ཉིད་ཀྱང་ཡོད། རྒྱུད་བླ་མའི་གནས་སྐབས་སུ་རིམ་དུ་ཉིད་ལས་སངས་རྒྱས་ཀྱི། སྐུ་གསུམ་ཐོབ་པར་འདོད་པ་ཡིས། དང་པོ་ཡི་ནི་དང་པོ་སྐུ། གཉིས་པ་ཡི་ནི་ཕྱི་མ་ཉིད། ཞེས་པ་ལ་སོགས་པའི་སྒོ་ནས་བསྟན་པའི་གི་ཚེ་ན། སངས་རྒྱས་ཀྱི་ས་དེ་ལ་སྐུ་གསུམ་ཉིད་དུ་བཞག་འོང་ཚུལ་ཡོད། རིགས་དེ་ལ་རང་བཞིན་གནས་རིགས་དང་རྒྱུན་ཆད་ཀྱི་རིགས་གཉིས་སུ་ཕྱེ་བའི་གི་ཚེ་ན། རང་བཞིན་གནས་རིགས་དེ་སངས་རྒྱས་ཀྱི་ས་ཡི་ངོ་བོ་ཉིད་སྐུ་ཉིད་དུ་འགྱུར་ཞིང་། རྒྱུན་ཆད་ཀྱི་རིགས་དེ་ཉིད་ཀྱིས་སངས་རྒྱས་ཀྱི་ས་ཡི་དེ་ནི་ད་ལྟ་གཟུགས་སྐུ་རྣམ་པ་གཉིས་པོ་དེ་འགྱུར་དུ་རུང་བ་རེད་ཅེས་པའི་སྒོ་ནས་རྒྱུད་བླ་མའི་གནས་སྐབས་སུ་ཡོད་གསུངས་པ་དང་། དེ་བཞིན་དུ་ད་ལྟ་རྒྱུ་ཉིད་ཟེར་ལས་དེ་མངོན་རྟོགས་རྒྱན་དེའི་གནས་སྐབས་སུ་སངས་རྒྱས་ཀྱི་ས་དེ་ལ་སྐུ་གསུམ་ཉིད་དུ་གྲངས་ངེས་མཛད་དུ་བཞུགས་དང་། དེ་བཞིན་དུ། དེ་ནས་མདོ་སྡེ་རྒྱན་གྱི་གནས་སྐབས་སུ་ཡང་སངས་རྒྱས་ཀྱི་ས་ལ་སྐུ་གསུམ་དུ་མཛད་པ་ལ་སོགས་པ་དེ་འདྲ་ཡོད་རེད་ཟེར། སེམས་ཙམ་པའི་གི་ལུགས་ཀྱི་དབང་དུ་བྱས་ན་ཡང་སྐུ་གསུམ་ཉིད་དུ་བཞེད་ཀྱི་ཡོད་རེད། སེམས་ཙམ་པའི་གི་ཐུན་མོང་མ་ཡིན་པའི་གི་རྣམ་གཞག་བསྟན་པའི་གི་ཐེག་བསྡུས་ཀྱི་གནས་སྐབས་སུ་སྐུ་གསུམ་གྱི་གྲངས་ངེས་སུ་བཞེད་ཀྱི་འདུག་དེ་སེམས་ཙམ་པ་གི་ཁས་ལེན་ལུགས་རེད་གསུངས་འགྲོ་ཟིན། དེ་བས་ན་མདོ་སྡེ་པ་རྣམས་ཀྱིས་ཀྱང་སྐུ་གསུམ་ཁས་ལེན་ལུགས་རེད། རྟོག་པའི་དྲ་བ་རྣམས་སངས་ཟག་བཅས་ཟག་བཅས་སྐུ་ལྔ། ཀུན་ཏུ་བཟང་པོ་བ་དར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཞེས་པའི་སྒོ་ནས་ད་ལྟ་རྣམ་འགྲེལ་གྱི་གནས་སྐབས་སུ་བསྟན་འོང་གི་ལ། དེ་གི་ཐད་དུ། ད་ལྟ་ཡིན་དུས་ད་ལྟ་སྐུ་གསུམ་འོད་ཟེར་དང་ད་ཀུན་ཏུ་བཟང་པོ་ཉིད་འོད་ཟེར་ཟེར་གྱི་ད་དེ་འདྲ་པོ་དང་། གཞན་ཡང་ད་འགྲེལ་པ་ཕལ་ཆེ་ས་ཐམས་ཅད་ཀྱི་ནང་དུ་ལ། དེ་ནས་ད་ལྟ་སྐུ་གསུམ་དེ་རིམ་པ་བཞིན་དུ་སྣ་ཚོགས་བཞག་ཡོད་རེད་དེ། མདོ་སྡེ་པ་རྣམས་ཀྱིས་སྐུ་གསུམ་ཉིད་དུ་ཁས་བླངས་འགྲོ་ལུགས་རེད་ཅེས་པ་ལྟ་བུ་དེ་རེད། དེ་བཞིན་དུ་ད་བྱེ་བྲག་སྨྲ་བ་རྣམས་ཀྱིས་ཀྱང་སྐུ་གསུམ་ཉིད་དུ་གྲངས་ཁས་ལེན་ལེ་ཨེ་རེད་མི་རེད་ཟེར། བྱེ་བྲག་སྨྲ་བ་གིས་སྐུ་གསུམ་གྱི་ཁས་ལེན་མ་རེད། ལོངས་སྐུ་ཟེར་གྱི་ཅིག་ཁས་མི་ལེན། སྤྱིར་བཏང་གི་ཆོས་ཀྱི་སྐུ་ཟེར་གྱི་ཅིག་དང་། དེ་བཞིན་དུ་ད་ལྟ་ཆོས་སྐུ་ཟེར་གྱི་དེ་དང་། དེ་ནས་ད་ལྟ་སྤྲུལ་པའི་སྐུ་ཟེར་གྱི་ན་འདྲ་དེ་ད་དེ་འདྲའི་གཉིས་ཁས་ལེན་ལེ་ཡིན་ས་རེད། དེ་ཡང་སྤྲུལ་པའི་སྐུ་ཟེར་ལེ་རེད་དེ་ཡིན་ན་སྤྲུལ་སྐུ་ཟེར་གྱི་དེ། ད་ལྟ་སངས་རྒྱས་རང་རྒྱུད་པ་ཞིག་ཁས་ལེན་གྱི་མ་གཏོགས་པ་དེ་སངས་རྒྱས་ཀྱི་སྤྲུལ་པ་རེད་སངས་རྒྱས་མ་རེད་ཅེས་པའི་སྒོ་ནས་བཤད་སྟངས་ཅིག་བྱེ་བྲག་སྨྲ་བ་ཡོད་མ་རེད། སོ་བྱེ་བྲག་སྨྲ་བ་གི་ལོངས་སྤྱོད་རྫོགས་པའི་སྐུ་དེ་ཁས་མི་ལེན་འོང་དུས་ཆོས་ཀྱི་སྐུ་དང་སྤྲུལ་པའི་སྐུ་ཞེས་པའི་ཐ་སྙད་ཙམ་ཞིག་མ་གཏོགས་པ་སྐུ་གསུམ་གྱི་གྲངས་ངེས་ལ་ཅིག་ཡོད་མ་རེད་ཞེས་པའི་སྒོ་ནས་སྐུ་གསུམ་དུ་གྲངས་ངེས་དེ་འདྲའི་ཚུལ་གྱི་སྒོ་ནས་བཞག་འོང་རེད་གསུངས་འགྲོ། བཞི་དང་ལྔ་རྟོགས་པའི་གི་ཚུལ་ཟེར་གྱི་དེ་བཞི་དང་ལྔ་རྟོགས་འདི་མོ་དེ་སུ་རེད་ཟེར་འོང་ན། དེ་ནས་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་ཆུང་དོན་གསལ་གྱི་འདིར་དགོངས་པ་གཞིར་བཞག་དང་། དེ་གི་རྗེས་སུ་འགྲོ་འདི་ཀྱི་ད་ལྟ་འགྲེལ་བཤད་མཛད་པ་པོ་གི་གསེར་གླིང་པ། ད་ལྟ་སློབ་དཔོན་ཆོས་ཀྱི་ཚིག་གསལ་གྱི་ད་ལྟ་མཛད་པ་པོ་གི་སློབ་དཔོན་ཆོས་ཀྱི་བཤེས་གཉེན་དང་། དེ་ནས་གཞན་དུ་གསེར་གླིང་པ་དང་། ད་ལྟ་ཆོས་ཀྱི་འབྱུང་གནས་འདྲ་པོ་དང་བུདྡྷ་ཤྲཱི་ལ་སོགས་པ་དང་། དེ་བཞིན་མཁན་པོ་རྣམ་སྣང་མཛད་ལ་སོགས་པ་དེ་དག་རྣམས་ཀྱིས། དེ་ནས་སྐུ་བཞི་ཉིད་དུ་གྲངས་ངེས་མཛད་རེད་གསུངས་རེད། སྐུ་བཞི་ཉིད་དུ་གྲངས་ངེས་མཛད་ཚུལ་དེ་ཇི་འདྲའི་རེད་ཟེར་ན། དེ་སང་གི་ངོ་བོ་ཉིད་སྐུ་སངས་རྒྱས་ཀྱི་སྐུ་དང་པོ་དེ་ད་དེ་ནས་སྤྱིར་བཏང་གི་ཀུན་རྫོབ་པའི་སྐུ་གཉིས་པོ་མ་ཡིན་པ་གི་དོན་དམ་པའི་སྐུ་ལྟ་བུ་དེ་ལ་གཉིས་དེ་ལ་དཔེ་ཐོག་ཆ་བཞག་འོང་ན། དེ་ནས་ངོ་བོ་ཉིད་སྐུ་དང་ཆོས་ཀྱི་སྐུ་ཞེས་པའི་སྒོ་ནས་སྐུ་རྣམ་པ་གཉིས་སུ་དང་། ངོ་བོ་ཉིད་སྐུ་དེ་སྐབས་འདི་ནས་བཤད་པ་ལྟ་བུ་དེ་དབྱེར་མེད་ལ་བཞག་ཅིང་། ཆོས་སྐུ་ཟེར་གྱི་དེ་རྟོགས་པ་ཡེ་ཤེས་ཆོས་སྐུ་སྟེ། སངས་རྒྱས་ས་ཡི་ཟག་མེད་ཀྱི་ཡོན་ཏན་སྡེ་ཚན་21་པོ་དེ་ལ། དེ་ནས་ཆོས་སྐུ་ཞེས་པའི་ཐ་སྙད་ཀྱི་མཛད་ནས། མཚན་གཞི་གི་ཆོས་བརྒྱད་པ། མ་རེད་གོ། དེ་ནས་སྐབས་བརྒྱད་ཀྱི་གནས་སྐབས་ཅན་གྱི་སྙིང་པོ་བརྒྱད་ཀྱི་ནང་ནས་དངོས་བརྒྱད་ཀྱི་ནང་ཚན་གཅིག་པའི་འབྲས་བུའི་ཆོས་སྐུ་དེ། ཤིང་བཞི་གི་ཆོས་དེ་སྐུར་དེ་ལ་གཞི་ཉིད་དུ་དྲང་ངེས་མཛད་ནས་མཛད་པ་འཕྲིན་ལས་དེ་ཞར་བྱུང་གི་ཚུལ་གྱི་སྒོ་ནས་བསྟན་པ་མ་གཏོགས་པ། མཛད་པ་འཕྲིན་ལས་དེ་དེ་ནས་མཚོན་བྱེད་ཀྱི་ཆོས་ཡིན་པ་ཉིད་དུ་ཁས་མི་ལེན་ནས་སངས་རྒྱས་ཀྱི་སྐུ་དེ་ལ་གཞི་ཉིད་དུ་དྲང་ངེས་མཛད་ལེ་རེད་གསུངས་ཏེ་དག་གིས། མཁན་པོ་རྣམ་སྣང་མཛད་དང་ད་དེའི་རྗེས་སུ་འགྲོ་འོང་དེ་སློབ་དཔོན་སེང་གེ་བཟང་པོ་འགྲེལ་ཆུང་དྭངས་གསལ་དང་། དེ་བཞིན་ཆོས་ཀྱི་ཞལ་ནས་གཏེར་གླིང་པ། དེ་བཞིན་དུ་དེ་ནས་ཆོས་ཀྱི་ད་ལྟ་ཡེ་ཤེས་འབྱུང་གནས་སོགས་ད་དེ་དང་དེ་བཞིན་བུདྡྷ་ཤྲཱི་ལ་སོགས་པ་ཐམས་ཅད་ཀྱིས་དེ་ནས་མཛད་སོང་རེད་ཟེར། འོ་ན་དེ་ཆོས་ཀྱི་སྐུ་དེ་དེ་ནས་ད་ལྟ་འདི་ཡེ་ཤེས་ཆོས་སྐུ་ལ་གོ་རྒྱུ་ཡིན་ན། འདི་མཚོན་བྱེད་ཀྱི་ཆོས་ནི་རིམ་པ་བཞིན་དུ་གྲོལ་བའི་གནས་སྐབས་སུ། ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་གསུངས་ཡོད་རེད་དེ། ངོ་བོ་ཉིད་ལ་ཞེས་པའི་གི་དོན་མ་ཐག་ཏུ་ཐོག་མར་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་དེ་ཚུར་མི་སྨོས་པ། ངོ་བོ་ད་ལྟ་ཡེ་ཤེས་ཆོས་སྐུ་དེ་ད་ལྟ་ཁོ་རང་ཚོ་ཟེར་དུས་ངོ་བོ་ཉིད་ལ་རྫོགས་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་ཟེར་གྱི་གི་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་དེ་རེད་གསུངས་པའི་སྒོ་ནས་ད་ལྟ་དེ་དག་གིས་ཁས་ལེན་འོང་ནི་རེད་ཟེར། དེ་ད་ལྟ་གོང་དུ་ད་ལྟ་ལུས་རྣམ་གཞག་གི་གནས་སྐབས་སུ་དེ་ནི་ད་ལྟ་འདིར་ཆོས་སྐུ་དེ་མཇུག་ཏུ་སྨོས་ཏེ་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་མཛད་པ་དང་བཅས་པ་རྣམ་པ་བཞི་ནི་ཡང་དག་བརྗོད་ཅེས་པའི་སྒོ་ནས་ཆོས་སྐུ་ཟེར་གྱི་དེ་ད་ལྟ་མཇུག་ཏུ་སྨོས་ཏེ་ཡོད་རེད་ལས། ད་ལྟ་ཡེ་ཤེས་ཆོས་སྐུ་དེ་མཇུག་ཏུ་སྨོས་དགོས་པའི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་བ་ན། དེ་ཡིན་པའི་རྒྱུ་མཚན་དེ། འདིའི་གནས་སྐབས་སུ་འཕྲིན་ལས་27་ཞིག་རེད། འཕྲིན་ལས་27་པོ་དེ་རྟོགས་པ་ཡེ་ཤེས་ཆོས་སྐུ་དེ་ཉིད་ཀྱི་འཕྲིན་ལས་ཁོ་ན་ཡིན་པ་ཤེས་པའི་གི་ཆེད་དུ་ལ། དེ་ནས་ད་ལྟ་མཇུག་ཏུ་སྨོས་འོང་རེད་ཅེས་པའི་སྒོ་ནས། དེ་ནས་ད་ལྟ་རྟོགས་པ་ཡེ་ཤེས་ཆོས་སྐུ་དེ་སངས་རྒྱས་ཀྱི་འཕྲིན་ལས་ཡིན་པ་དེ་ཤེས་པའི་གི་ཆེད་དུ། ཡེ་ཤེས་ཆོས་སྐུ་དེ་དེ་ནས་ད་ལྟ་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་ཟེར་གྱི་གི་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་རེད་དེ། དེ་མཛད་པ་ཟེར་གྱི་གི་མཛད་པ་འཕྲིན་ལས་དེ་ཡེ་ཤེས་ཆོས་སྐུ་ཁོ་ནའི་མཛད་པ་ཡིན་པ་རྟོགས་པའི་གི་ཆེད་དུ་མཇུག་ཏུ་སྨོས་སོང་ལ་རེད་ཟེར། འོ་ན་མཛད་པ་འཕྲིན་ལས་27་པོ་དེ་སངས་རྒྱས་ཀྱི་ཡེ་ཤེས་ཆོས་སྐུ་ཁོ་ནའི་གི་འཕྲིན་ལས་ཡིན་པའི་རྒྱུ་མཚན་ཅི་རེད་ཟེར་བ་ན། དེ་ཡིན་པའི་རྒྱུ་མཚན་ཡོད་རེད་གསུངས་རེད། དེ་དཔེར་ན། ཡེ་ཤེས་ཆོས་སྐུ་དེ་སངས་རྒྱས་ཀྱི་ས་ཡི་རྣམ་མཁྱེན་ཡེ་ཤེས་ཁོ་ཉིད་ཁོ་རང་དེ་ཉིད་ཀྱི་ཐོག་མར་ལོངས་སྤྱོད་རྫོགས་པའི་སྐུ་ཡི་སྣང་བ་ཉིད་དུ་བསྟན་ནས། ལོངས་སྤྱོད་རྫོགས་པའི་སྐུ་དེ་ཉིད་ཀྱིས་སྤྲུལ་པའི་སྐུ་ཉིད་དུ་ཕར་སྤྲུལ་པའི་སྒོ་ནས་སྤྲུལ་པའི་སྐུ་དེ་ཉིད་ཀྱིས་མཛད་པ་འཕྲིན་ལས་དངོས་སུ་མཛད་འོང་རེད་དེ། མཛད་པ་འཕྲིན་ལས་དངོས་སུ་མཛད་པ་པོ་དེ་སྤྲུལ་སྐུ་དེ་རེད་དེ་ཡོད་རེད་ཅེས་པའི་སྒོ་ནས་དེ་འདྲའི་གསུངས་རོགས། དེ་ཡིན་པའི་རྒྱུ་མཚན་གྱིས་ཀྱང་རེད། གཞན་དུ་དེ་ད་ལྟ་སངས་རྒྱས་ཀྱི་ས་ལ་སྐུ་གསུམ་ཉིད་དུ་གྲངས་ངེས་མཛད་ན། རྟོགས་པ་ཡེ་ཤེས་ཆོས་སྐུ་དེ་སངས་རྒྱས་ཀྱི་ས་ཡི་རྣམ་མཁྱེན་ཡེ་ཤེས་དེ། དེ་ནས་ད་ལྟ་སྐུ་གསུམ་པོ་གང་རུང་གིས་མ་བསྡུས་པའི་གི་ཕྱིར་ན་སངས་རྒྱས་ཀྱི་སྐུ་མ་ཡིན་པ་ཉིད་དུ་ཐལ་འགྲོ་ལེ་རེད་གསུངས་རེད། ཡེ་ཤེས་ཆོས་སྐུ་དེ་ཟེར་ན་འདྲ་སྟེ་སངས་རྒྱས་རྣམ་མཁྱེན་ཡེ་ཤེས་དེ་སྐུ་གསུམ་པོ་གང་རུང་ཁོངས་སུ་བསྡུ་ནི་དགོས། ངོ་བོ་ཉིད་སྐུ་ཁོངས་སུ་མ་འདུས། ལོངས་སྐུ་ཁོངས་སུ་མ་འདུས། སྤྲུལ་པའི་སྐུ་ཁོངས་སུ་མ་འདུས་པའི་གི་ཕྱིར་ན་དེ་མི་འཐད་ཞེས་པའི་སྒོ་ནས་ད་ལྟ། དེ་དག་གིས་དེ་འདྲའི་ཤེས་འོང་ལེ་རེད་ཟེར། དེ་ཤེས་ལེ་རེད་དེ། ཡིན་ན་ཡང་ད་དེ་དེ་ནས་རྗེ་བཙུན་རིན་པོ་ཆེ་རྩ་རླུང་རྩེ་མོས་དེ་ནས་སྐུ་གསུམ་དང་ཡེ་ཤེས་བཞིར་དེ་ནས་ད་ལྟ་ཕར་ཕྱིན་ཐེག་པའི་གནས་སྐབས་སུ་སྐུ་གསུམ་དང་ཡེ་ཤེས་བཞིར་རྣམ་པར་བཞག་པ་དང་། སྔགས་རྡོ་རྗེ་ཐེག་པའི་གནས་སྐབས་སུ་སྐུ་བཞི་དང་ཡེ་ཤེས་ལྔར་རྣམ་པར་བཞག་ཏུ་ཡོད་རེད། དེ་སྔགས་ཀྱི་གནས་སྐབས་སུ་སྐུ་བཞི་དང་ཡེ་ཤེས་ལྔ་ཡི་རྣམ་པར་བཞག་པ་དེ་ཉིད་མ་དེ་ཐུན་མོང་མ་ཡིན་པའི་རྣམ་གཞག་ཡིན་ཞེས། ཕར་ཕྱིན་ཐེག་པའི་ལུགས་ལ་སྐུ་གསུམ་གྱི་གྲངས་ངེས་མཛད་ཀྱི་མ་གཏོགས་པ་སྐུ་ཡི་རྣམ་བཞིའི་རྣམ་གཞག་མཛད་ཀྱི་ཡོད་མ་རེད་ཞེས་པའི་སྒོ་ནས་གསུངས་འདུག་དེ་ཉིད་ཀྱིས་དེ་དག་གི་ལོག་རྟོག་དེ་ཕར་ཁེགས་འོང་རེད་ཞེས་པའི་སྒོ་ནས། སྐུ་བཞི་ཡི་གྲངས་ངེས་མཛད་པ་དེ་མི་འཐད་ལེ་རེད་ཞེས་པའི་སྒོ་ནས་དེ་འདྲའི་ཚུལ་གྱི་སྒོ་ནས། དེ་ནས་ད་ལྟ་བཀག་འོང་ནས་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་ནས་སངས་རྒྱས་ས་ལ་སྐུ་བཞིར་གྲངས་ངེས་བྱས་འདུག་ཅི་སྟེ་དེ་མི་འཐད་གསུངས་རེད། དེ་ད་ལྟ་སློབ་དཔོན་སེང་གེ་བཟང་པོ་ད་ལྟ་འགྲེལ་བཤད་དོ་ས་འདི་དང་མཁན་པོ་རྣམ་སྣང་མཛད་འདི་ཚོ་དགོངས་པ་གཞིར་བཞག་བྱས་པའི་གནས་སྐབས་སུ། གོང་དུ་བཤད་དེ་གི་སེམས་བསྐྱེད་པ་སོགས་དང་ང་དང་ངེས་འབྱིན་ཡན་ལག་རྣམ་བཞི་མ་རེད་པ། རྣམ་ཀུན་མཆོག་སྦྱིན་ལམ་ཞུགས་ནས། དེ་ནི་ཐམས་ཅད་ཤེས་པ་ཉིད། རྣམ་ཀུན་མངོན་རྫོགས་རྟོགས་པ། རྣམ་ཀུན་མངོན་རྫོགས་རྟོགས་པ་ལ་རྩེ་མོ་ཞིང་མཐར་གྱིས་པ་ཆོས་ཀྱི་སྐུ་དང་དེ་རྣམས་ཀྱི་ཞེས་པའི་ནང་གི་བསྟན་དུ་བཅུག་པའི་ཆོས་ཀྱི་སྐུ་དེ་དང་། དེ་བཞིན་དུ་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་མཛད་པ་དང་བཅས་པ་ཆོས་སྐུ་ཞེས་པའི་གནས་སྐབས་ཀྱི་ཆོས་སྐུ་གཉིས་པོ་དང་འདྲ་མ་རེད། ཆོས་སྐུ་མཛད་པ་དང་བཅས་པ་ཞེས་པའི་གནས་སྐབས་ཀྱི་ཆོས་སྐུ་དེ་སྐུ་བཞིའི་ནང་ཚན་དུ་བྱས་པའི་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་དེ་ལ་གོ་འགྲོ་ཚུལ་རེད། ཆོས་ཀྱི་སྐུ་དང་དེ་རྣམས་ཀྱི་ཞེས་ཟེར་རྒྱུ་དེ་དབྱེ་གཞི་ཅན་གྱིས་བྱས་པའི་གི་ཆོས་སྐུ་དེ་ལ་གོ་དགོས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་བཞིན་དུ་འོག་ཏུ་ད་འདི་སྐབས་བརྒྱད་པ་འདིའི་གནས་སྐབས་སུ་ཐུབ་པའི་ངོ་བོ་ཉིད་སྐུ་ནང་ལ། ཐུབ་པའི་ངོ་བོ་ཉིད་སྐུ་དང་ཟག་པ་མེད་དང་ཆོས་སྐུ་དང་ཐམས་ཅད་རྣམ་དག་རྣམ་ཀུན་པ་ཞེས་པ་ནས་བཟུང་སྟེ། རྣམ་པ་ཐམས་ཅད་མཁྱེན་ཉིད་དང་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པ་དང་དེའི་བར་དུ་བཤད་ཡོད་རེད། རྣམ་པ་ཐམས་ཅད་མཁྱེན་ཉིད་ནི་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་ཟེར་འོང་སྟེ། རང་ལུགས་ཀྱི་དབང་དུ་བྱས་ན་ཐུབ་པའི་ངོ་བོ་ཉིད་སྐུ་ནི་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པའི་སྒོ་ནས་ངོ་བོ་ཉིད་སྐུ་དེ་ཆོས་ཉིད་ཀྱི་སྐུ་རེད་ཟེར་བའི་སྒོ་ནས་ཕར་བསྟན་གྱི་རེད་མ་གཏོགས་པ། དེའི་གནས་སྐབས་སུ། དེ་ནས་ཡེ་ཤེས་ཆོས་སྐུ། དེ་ནས་ཟག་མེད་ཀྱི་ཡོན་ཏན་སྡེ་ཚན་21་པོ་དེ་ལ་ཆོས་ཀྱི་སྐུ་ཞེས་བཞག་པ་རེད་ཞེས་པའི་སྒོ་ནས་དེ་འདྲའི་དེ་བཞག་གི་མ་རེད་ཞེས་པའི་སྒོ་ནས་དེ་འདྲའི་ཚུལ་གྱི་སྒོ་ནས། ད་ལྟ་གསུངས་པ་ལྟ་བུ་ཅིག་དེ་ནི་ད་ལྟ་རེད་དུ་རེད། དཔེར་ན་ཐུབ་པའི་ད་ལྟའི་འདི་ལྟ་ནི་བྱས་ན། འགྲེལ་ཆེན་དོན་གསལ་གྱི་གནས་སྐབས་སུ་ད་ལྟ་ཡོད་དེ་ལས་དེ་འདྲ་ལ་མི་ཡོད་རེད། དེ་ནས་ཐུབ་པའི་ངོ་བོ་ཉིད་སྐུ་ནི་ཞེས་པ་ནས་བཟུང་སྟེ། ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་དང་ཆོས་སྐུ་ཐམས་ཅད་རྣམ་དག་རྣམ་ཀུན་པ་ཞེས་པ་ནས་བཟུང་སྟེ། འདི་གི་ཟག་མེད་ཀྱི་སྡེ་ཚན་21་པོ་དེ་དེའི་བར་དུ་བཤད་སོང་རེད། དེ་འོག་ཏུ་དེ་ནས་བཟུང་སྟེ་རྣམ་པ་ཐམས་ཅད་མཁྱེན་ཉིད་དང་། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པ་ལྟ་བུ་དེ་ཡོད་རེད། རྣམ་པ་ཐམས་ཅད་མཁྱེན་ཉིད་དང་ཟེར་གྱི་དང་སྒྲ་དེ་ལ། ད་ལྟ་སློབ་དཔོན་སེང་གེ་བཟང་པོ་གིས་ཟེར་འོང་ན། གསུངས་འོང་ན། དང་རྣམ་པ་ཐམས་ཅད་མཁྱེན་ཉིད་དང་ཟེར་གྱི་དང་དེ་གི་ཡར་བསྡུས་འོང་ན་ད་དུང་བསྡུས་ལེ་རེད་ཟེར། གཞི་ཤེས་དང་ལམ་ཤེས་གཉིས་པོ་ཡར་བསྡུས་ནས། མདོར་ན་རྣམ་པ་ཐམས་ཅད་མཁྱེན་ཉིད་དང་ད་སངས་རྒྱས་ས་ཡང་གཞི་ཤེས་ལམ་ཤེས་ལ་སོགས་པའི་ཟག་མེད་ཀྱི་སྡེ་ཚན་21་པོ་དེ་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པའི་སྒོ་ནས་ཆོས་སྐུ་དེ་རེད་ཟེར་བའི་སྒོ་ནས་ཡར། དེ་ནི་ད་ལྟ་ཡེ་ཤེས་ཆོས་སྐུ་རེད་ཟེར་བའི་སྒོ་ནས་ཡར་དེ་འདྲའི་འགྲེལ་ལུགས་རེད་ཟེར། འཕགས་པ་རྣམ་གྲོལ་སྡེའི་དགོངས་པ་ལྟར་གྱི་དབང་དུ་བྱས་ན། དེ་ནས་ད་ལྟ། དེ་ནས་ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་དང་ཆོས་སྐུ་དང་ཟེར་བའི་སྒོ་དེའི་བར་དུ་མང་པོ་ཅིག་ཡོད་རེད་དེ། མདོར་ན་ཐུབ་པའི་ངོ་བོ་ཉིད་སྐུ་ནི། དེ་ནས་ད་ལྟ་རྣམ་པ་ཐམས་ཅད་མཁྱེན་ཉིད་དང་ཟེར་འོང་དེ། ཐུབ་པའི་ངོ་བོ་ཉིད་སྐུ་ནི་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པའི་སྒོ་ནས་ངོ་བོ་ཉིད་སྐུ་སྟེ། དེ་ལ་ཆོས་སྐུ་ཞེས་བཞག་པ་རེད། ངོ་བོ་ཉིད་སྐུ་ཟེར་གྱི་དེ་ཆོས་ཉིད་ཀྱི་སྐུ་ཟེར་གོ་རྒྱུ་རེད། དེ་ནས་ཆོས་ཉིད་ཀྱི་སྐུ་དེ་ལ་ངོ་བོ་ཉིད་ཀྱི་རྟགས་མི་མངོན་པར་བྱས་ནས་ཆོས་སྐུ་ཞེས་བཞག་པ་རེད་མ་གཏོགས་དོན་གྱིས་ན་ངོ་བོ་ཉིད་སྐུ་རེད་གོ་རྒྱུ་རེད་ཅེས་པའི་སྒོ་ནས། དེ་ནས་ད་ལྟ་སྐབས་བརྒྱད་པ་ནས་སྐབས་སུ་ཤིན་ཏུ་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་དེ་ཆོས་ཀྱི་སྐུ་དེ་ངོ་བོ་ཉིད་སྐུ་དེ་ལ་ཆོས་སྐུ་ཞེས་ཕར་བཞག་སོང་རེད་ཟེར། སྤྱིར་བཏང་གི་ལུས་རྣམ་གཞག་གི་གནས་སྐབས་སུ་ཆོས་སྐུ་ཞེས་བཤད་རྒྱུ་དེ་དང་། དེ་བཞིན་དུ་དེ་ནས་ཆོས་སྐུ་འཕྲིན་ལས་འབྲས་བུ་ནི་རྣམ་པ་27་དུ་བཞེད་ཅེས་པ་ལ་སོགས་འདི་གསུམ་གྱི་གནས་སྐབས་དེ་ནི་ཆོས་སྐུ་ཟེར་རྒྱུ་དེ་སྐུ་བཞིའི་གྲངས་ངེས་ནི་དབྱེ་བ་དུ་གྱུར་པའི་གི་ཆོས་སྐུ་དེ་ལ་གོ་ནུས་རྒྱུ་དེ་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཟིན། ད་དེ་ནས་ད་སྐུ་གསུམ་དུ་གྲངས་ངེས་འདྲེན་རྒྱུ་དེ་ད་གོང་དུ་ཞུས་པ་དེར་བརྒྱད། མདོ་སྡེ་རྒྱན་དང་ད་ལྟ་མངོན་རྟོགས་རྒྱན། དེ་བཞིན་དུ་དེ་ནས་སེམས་ཙམ་ལུགས་ཀྱི་དབང་དུ་བྱས་ན་ཐེག་བསྡུས་ལ་སོགས་པ་དང་། དེ་བཞིན་དུ་མཁས་པ་ཕལ་ཆེར་ཐམས་ཅད་ཀྱིས་དེ་ལྷག་པར་ཤིང་རྟ་པ་དང་། དེ་བཞིན་དུ་ད་ལྟ་ཤེས་རབ་སྒྲོན་མ་ལ་སོགས་པ་ད་འདི་ཚོ་ཕལ་ཆེ་བ་ཐམས་ཅད་ཀྱིས་སྐུ་གསུམ་གྱི་གྲངས་ངེས་འདྲེན་རེད། ལྷག་པར་གྲོལ་སྡེ་རྣམ་གཉིས་ཟེར། ལྷག་པར་གྲོལ་སྡེ་རྣམ་གཉིས་ཟེར་འོང་དེ་འཕགས་པ་རྣམ་གྲོལ་སྡེ་གིས་ཀྱང་སྐུ་གསུམ་དུ་གྲངས་ངེས་མཛད་ཅིང་། བཙུན་པ་རྣམ་གྲོལ་སྡེ་དེ་ཉིད་ཀྱིས་ཀྱང་སྐུ་གསུམ་དུ་གྲངས་ངེས་མཛད་པ་ཞེས་པ་ལྟ་བུ་དེ་འདྲའི་རེད་འདུག་ཡོད་ཞེས་པའི་ཀུན་མཁྱེན་བླ་མས་དེ་འདྲའི་གསུངས་ཟིན། དེ་ནས་ལོངས་སྐུ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཟེར་ད་འདི་སུ་ནང་གི་ན་འོ་དེ་བསྟན་པ་རེད་དེ། དེ་ལ་མུ་བཞི་བརྩི་འོང་སྟེ། གསལ་བར་སྟོན་པའི་མདོ་ཡི་གནས་སྐབས་སུ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་པོ་དེ་ལ་མུ་བཞི་བརྩི་དུ་ཡོད་རེད་གསུངས་པ་ཟིན། དེ་མུ་བཞི་བརྩི་འོང་རེད་ཟེར་འོང་སྟེ། ལོངས་སྤྱོད་རྫོགས་པའི་སྐུ་དང་། དེ་ནས་སྤྲུལ་སྐུ་ཡིན་ལ་ལོངས་སྤྱོད་རྫོགས་པའི་སྐུ་མ་ཡིན་པ་དེ་ཞོག་ཟེར་འོང་ན། མཆོག་གི་སྤྲུལ་པའི་སྐུ་མ་ཡིན་པ་གིས། དེ་ནས་ད་ལྟ་སངས་རྒྱས་ཀྱི་སྤྲུལ་པའི་གི་སྤྲུལ་པའི་རང་དབང་དང་བསམ་པ། སྤྱི་དང་གཟིངས་ལ་སོགས་པ་ད་འདྲ་མི་འདྲ་མང་པོ་འདྲ་པོ་དང་བྱང་ཆུབ་སེམས་དཔའ་འདྲ་པོ་དང་། ད་དེ་འདྲའི་མང་པོ་མཛད་པ་འཕྲིན་ལས་ཀྱི་12་ཀྱི་ཚུལ་མི་སྟོན་འདི་གྱིས་མཆོག་གི་སྤྲུལ་པའི་སྐུ་མ་ཡིན་པའི་གི་སངས་རྒྱས་ཀྱི་སྤྲུལ་པའི་སྤྲུལ་པ་ཅིག་མང་པོ་ཡོད། དེ་ཚོ་ཚང་མ་ཐམས་ཅད་ད་ལྟ་སྐུ་གསུམ་གྱི་ནང་ཚན་དུ་གྱུར་པའི་སྤྲུལ་པའི་སྐུ་རེད་དེ། ལོངས་སྤྱོད་རྫོགས་པའི་སྐུ་མ་རེད་ཅེས་པ་གི་དེ་འདྲའི་གསུང་གི་རེད་གསུངས་རེད། ལོངས་སྤྱོད་རྫོགས་པའི་སྐུ་ཡིན་ལ་སྤྲུལ་པའི་སྐུ་མ་ཡིན་པ་ཟེར་གྱི་དེ། ས་ཡི་གནས་སྐབས་ས་ཡི་སྔགས་རམས་པའི་སྐུ་གསུངས་རེད་དེ། ས་བཅུ་པའི་བྱང་ཆུབ་སེམས་དཔའ་ལ་སྣང་དུ་འཇུག་གི་སྤྲུལ་པའི་སྐུ་དེ་ལ་གོ་དགོས་རེད་ཅེས་པའི་སྐུ་དེ་འདྲའི་གསུངས་རེད། ས་བཅུ་པའི་བྱང་ཆུབ་སེམས་དཔའ་ལ་སྣང་དུ་འཇུག་གི་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་དེ། དེ་ནི་ད་ལྟ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཞེས་རེད་དེ། དེ་འདྲའི་དེ་ལོངས་སྤྲུལ་གཉིས་ཀྱི་གཞུང་ཚད་ཨེ་རེད་མི་རེད་ཟེར་ན་མ་རེད། ལོངས་སྤྱོད་རྫོགས་པའི་སྐུ་ཁོ་ན་རེད། སྤྲུལ་སྐུ་དེ་མ་རེད་ཅེས་པ་ལྟ་བུ་ནི་དེ་འདྲའི་གསུངས་ཟིན། ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་ཀ་ཡིན་པ་དེ་ག་རེ་རེད་ཟེར་ན་མཆོག་གི་སྤྲུལ་པའི་སྐུ་དེ་རེད་ཟེར། མཆོག་གི་སྤྲུལ་པའི་སྐུ་ཟེར་གྱི་དེ་མཛད་པ་12་ཀྱི་སྒོ་ནས་ཚུལ་བསྟན་པའི་གི་ད་ལྟ། དེ་ནས་ད་ལྟ་དེ་ནས་རྣམ་པར་རོལ་བ་དེ་ལ་མཆོག་གི་སྤྲུལ་པའི་སྐུ་གསུངས་རོགས་ཟེར་གི། དེ་འདྲའི་དེ་ལོངས་སྤྱོད་རྫོགས་པའི་སྐུ་ཡང་རེད། སྤྲུལ་པའི་སྐུ་ཡང་རེད་ཅེས་པའི་སྒོ་ནས་གཉིས་ཀ་ཡིན་པའི་མི་དེ་དེ་འདྲའི་ཅིག་བྱ་རོགས་ཟེར་གི། གཉིས་ཀ་མ་ཡིན་པའི་མི་དེ་ངོ་བོ་ཉིད་སྐུ་དེ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཡང་མ་རེད། སྤྲུལ་པའི་སྐུ་ཡང་མ་རེད་ཅེས་པའི་སྒོ་ནས་གཉིས་ཀ་མ་ཡིན་པའི་མི་དེ་དེ་འདྲའི་ཚུལ་གྱི་སྒོ་ནས་ད་ལྟ། རྩ་བའི་རྩ་བ་ཙམ་མདོ་ཡི་གནས་སྐབས་སུ་མུ་བཞི་བརྩི་དུ་ཡོད་རེད། དེ་འདྲའི་གི་མུ་བཞི་བརྩི་སྟངས་དེ། དེ་ནི་ད་ལྟ་དེ་འདྲའི་རེད་ཅེས་པའི་ཀུན་མཁྱེན་བླ་མའི་སྦས་དོན་ཟབ་མོ་གནས་སྐབས་སུ་དེ་འདྲའི་གསུངས་རེད། དེ་ལ་ཀུན་མཁྱེན་ངག་དབང་ཆོས་གྲགས་ཀྱིས་གསུངས་འོང་ན། སྤྱིར་ད་ལྟ་སངས་རྒྱས་ཀྱི་ས་ལ། ད་ལྟ་སྐུ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ལ་མུ་བཞིར་བརྩི་ནི་རེད་དེ། རྩ་བ་ཙམ་མདོ་གནས་སྐབས་སུ་བརྩི་སྟངས་ཅིག་ཡོད་རེད་དེ། མངོན་རྟོགས་རྒྱན་འདིའི་གནས་སྐབས་སུ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་ཀ་ཡིན་པ་དེ་ཁས་ལེན་འོང་གི་མེད་གསུངས་རོགས་ཟེར་གི། དེ་མེད་ལས་མེད་འོང་གི་རྒྱུ་མཚན་དེ་ཅི་རེད་ཟེར་ན། སྤྲུལ་སྐུ་ཟེར་གྱི་དེ་ལོངས་སྤྱོད་རྫོགས་པའི་སྐུ་ཡི་སྤྲུལ་པ་ཅིག་ཡིན་དགོས་ནི་རེད། དེ་དགོས་ཙང་འོང་དེ་སྤྲུལ་པའི་སྐུ་ཟེར་གྱི་དེ་ལོངས་སྤྱོད་རྫོགས་པའི་སྐུ་དེ་ཉིད་ཀྱིས་སྤྲུལ་པའི་གི་ལོངས་སྤྱོད་རྫོགས་པའི་སྐུ་དེ་ཉིད་ལས་གཞན་དུ་གྱུར་པ་ཞིག་ལ་སྤྲུལ་སྐུ་ཞེས་པ་སྒོ་ནས་ཐ་སྙད་དེ་ནི་འདོགས་དགོས་རེད་མ་གཏོགས་པ་དེ་གཞན་ཡོད་མ་རེད་གསུངས་འོང་། འདི་ལ་སྤྲུལ་སྐུ་ཟེར་གྱི་ལོངས་སྤྱོད་རྫོགས་པའི་སྐུ་དེ་ཉིད་ལས་གཞན་དུ་གྱུར་པ་ཞིག་ཡིན་དགོས་ཞེས་པའི་སྒོ་ནས་ངག་དབང་ཆོས་གྲགས་ཀྱིས་ནི་དེ་འདྲ་ཞིག་གསུངས་རོགས་གསུངས་གི། སྦས་དོན་ཟབ་མོ་གནས་སྐབས་སུ་དེ་འདྲའི་ཁ་སང་མིན་གི། སྤྱིར་བཏང་གི་མུ་བཞི་བརྩི་བ་ཙམ་ཞིག་རེད་མ་གཏོགས་པ་དེ་མེད་ཟེར་བའི་སྒོ་ནས་དེ་འདྲའི་གསུངས་རོགས་གསུངས། དེ་ངག་དབང་ཆོས་གྲགས་ཀྱིས་གསུངས་ཀྱི་དེ་སྤྱིར་བཏང་གི་ཀུན་མཁྱེན་བླ་མའི་སྦས་དོན་ཟབ་མོ་དེ་ཡང་རྩ་བ་ཙམ་མདོ་ནས་ཀྱི་དེ་འདྲའི་ཡོད་འོང་སྟེ། དེ་ནས་ཕར་ཕྱིན་ཐེག་པའི་ལུགས་ལ་དེ་འདྲའི་ཅིག་སྤྱིར་བཏང་གི་མུ་བཞི་བརྩི་སྟངས་ཅིག་མ་གཏོགས་པ། མངོན་རྟོགས་རྒྱན་འདིའི་གནས་སྐབས་སུ་དེ་འདྲའི་ཁས་ལེན་ལེ་རེད་ཟེར་གྱི་སྒོ་ནས་དེ་ནི་གོ་གི་མ་རེད་ཅེས་པའི་སྒོ་ནས་ངག་དབང་ཆོས་གྲགས་ཀྱིས་གསུངས་ལེ་ཨེ་ཡིན་ནམ་སྙམ་པ་ལྟ་བུ་ཅིག་རེད། ད་དེ་འདྲའི་ཅིག་ནི། དེ་ནི་ད་ལྟ་གསུངས་རོགས་ཟེར་གི། དེ་ནི་ད་ལྟ་མཚན་རྟགས་ཀྱི་ཁྱད་པར་ཟེར་བ། ད་ལྟ་མཚན་རྟགས་ཀྱི་ཁྱད་པར་ཟེར་གྱི་ཡོད་དེ་ལ་དེ་བཤད་འོང་དེ། གཟུགས་སྐུ་རྣམ་པ་གཉིས་པོ་དེ་སངས་རྒྱས་སྐུ་མཚན་ཉིད་པ་མ་ཡིན་ཟེར་ས་ཅིག་མང་པོ་ཅིག་ཡོད་རེད་གསུངས་རོགས་ཟེར། དེ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་གཟུགས་སྐུ་གཉིས་པོ་དེ་གཞན་སྣང་གི་དབང་དུ་བྱས་པའི་གཟུགས་སྐུ་གཉིས་པོ་དེ་སངས་རྒྱས་ཀྱི་སྐུ་མཚན་ཉིད་པ་མ་ཡིན་ཟེར་གྱི་དེ། འདི་སངས་རྒྱས་རང་སྣང་གི་དབང་དུ་བྱས་ན་སྐུ་གསུམ་པོ་དེ་སངས་རྒྱས་ཁོ་རང་གི་ཡེ་ཤེས་ལ་བཞག་དགོས་པ་ལྟ་བུ་ཞིག་ཡེ་ཤེས་ངོ་བོ་གཅིག་པ་ཆོག་ཆོག་རེད་ཚར་རེད། དེ་རེད་མ་གཏོགས་པ། གཞན་སྣང་གི་དབང་དུ་བྱས་པའི་གི་བྱ་བྱ། དེ་ནས་མཚན་དང་དཔེ་བྱད་ཀྱིས་སྤྲས་པ་ལྟ་བུ་ཞིག་ཡོད་མ་རེད་དེ། དེ་འདྲའི་དེ་སངས་རྒྱས་རང་སྣང་ལ་ཚུར་བསྡུས་འོང་ན་གཞན་སྣང་གི་དབང་དུ་བྱས་པའི་གཟུགས་སྐུ་གཉིས་པོ་དེ་སྐུ་བཏགས་པ་བ་རེད་ཞེས་པའི་སྒོ་ནས་བཞག་དགོས་རེད་ཁོའི་སྒོ་ནས་གསུངས་འགྲོ་ཟིན། དེ་ནས་གདུལ་བྱ་ཁོ་རང་གི་སྣང་ཚུལ་གྱི་དབང་དུ་བྱས་ན་གཞན་སྣང་གི་དབང་དུ་བྱས་པའི་གི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གཉིས་པོ་དེ་སྐུ་མཚན་ཉིད་པ་ཨེ་རེད་མ་རེད་ཟེར་ན་སྐུ་མཚན་ཉིད་པ་རེད་ཞེས་པའི་སྒོ་ནས་ཉོ། ད་ལྟ་སྐུ་མཚན་ཉིད་པ་རེད་ཞེས་པའི་སྒོ་ནས་ད་དེ་འདྲའི་གསུངས་ནས་ཞེས་པའི་སྒོ་ནས་ད་ལྟ་དེ་འདྲའི་འདྲ་དེ་ནས་གསུངས་ཟིན་གི། ད་དེ་ན་ལ་ཁ་སང་གོང་དུ་སྐབས་བརྒྱད་པའི་གནས་སྐབས་སུ་སྦྱང་གཞི་གོམས་པའི་རྣམ་སྨིན་མཐར་ཐུག་ཟེར་གྱི་དེ། དེ་ཆོས་སྐུ་གི་མཚན་ཉིད་ཞིག་རེད་དེ། དེ་ཆོས་སྐུ་དེ་འདྲའི་དེ་ཡིན་ན་ཆོས་སྐུ་ཡིན་པའི་ཆ་མ་རེད་ཞེས་པའི་སྒོ་ནས་ཟེར་ཁ་བྱས་ཟེར་རེད་དེ། ཡིན་ན་ཡང་དེ་སྤྱི་ལྡོག་ནས་དེ་འདྲའི་ཅིག་ཟེར་མི་དགོས་ལས་ལ་བཟོ་དང་འདྲ་ཞིག་བྱས་ན་ད་དེ་འདྲའི་ཞིག་ལྟ་ཡ་ཞིག་ས་རེད། དེ་འདྲའི་ཞིག་རེད་ལས། དེ་ཅི་འདྲའི་རེད་ཟེར་འོང་ན། སྦྱང་གཞི་གོམས་པའི་རྣམ་སྨིན་མཐར་ཐུག་ཡིན་ན་ཆོས་སྐུ་ཡིན་པའི་ཆ་ས་རེད། ཅི་རེད་ཟེར་ན་སྦྱང་གཞི་གོམས་པའི་རྣམ་སྨིན་མཐར་ཐུག་ལ་ཆོས་སྐུ་མ་ཡིན་པ་ཅིག་མེད། དཔེར་ན། དེ་ནས་སྐུ་དེ་ལ་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་དང་ངོ་བོ་ཉིད་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་རུ་ཞེས་པའི་སྒོ་ནས་རྣམ་པ་གསུམ་དུ་གྲངས་ངེས་བྱས་ནས་ཀྱི་དེ་ཀུན་མཁྱེན་བླ་མས་གསུངས་འོང་ན་ད་ལྟ་རྫས་ཆོས་ཀྱི་གྲངས་ངེས་མ་རེད་མ་གཏོགས་པ་གྲངས་ངེས་མཐའ་གཅིག་ཏུ་དེ། རྫས་སུ་སྙིང་པོ་ཕར་ཕུད་ཚར་འོང་དེ་སྐུ་ཡིན་ན་དེ་ཙམ་གོ་རང་ཡིན་པའི་ཆ་དགོས་པ་ལྟ་བུ་དེ་འདྲའི་ཅིག་མ་རེད་གསུངས་ནོ། རྫས་ཆོས་ཀྱི་དབྱེ་བ་རེད་ཟེར། དེ་དག་ཁོངས་སུ་འདུ་ཆོག་ཟེར། ཁོངས་སུ་འདུ་ཆོག་ཟེར་འོང་དེ་འདི་ངོ་བོ་ཉིད་སྐུ་ཁོངས་སུ་ལ་སངས་རྒྱས་ས་རྣམ་མཁྱེན་ཡེ་ཤེས་ཏེ། ད་ལྟ་གཞན་པ་རྣམས་ཀྱིས་ཡེ་ཤེས་ཆོས་སྐུ་གི་ཐ་སྙད་བཏགས་འདུག་ཅེས་ཏེ། འདི་ངོ་བོ་ཉིད་སྐུ་ཁོངས་སུ་ཡང་འདུ་ཆོག་ལེ་རེད་ཅེས་བསྒོས་ནས་དེ་འདྲའི་གསུངས་རེད། དེ་བཞིན་ལོངས་སྤྱོད་རྫོགས་པའི་སྐུ་ཟེར་འོང་དེ་ཡང་ལོངས་སྤྱོད་རྫོགས་པའི་སྐུ་ཡང་མཚན་བཟང་ལ་སོགས་པ་འདི་ཐམས་ཅད་ཀྱང་ལོངས་སྤྱོད་རྫོགས་པའི་སྐུ་ཡི་ཁོངས་སུ་འདུ་ཆོག་ལེ་རེད་གསུངས་རེད། དེ་ངག་དབང་ཆོས་གྲགས་ཀྱིས་གསུངས་འོང་ན་སངས་རྒྱས་ཀྱི་གསུང་དེ་ནི་ད་ལྟ་གསུང་ཡན་ལག་60་ལ་སོགས་པ་འདི་ཐམས་ཅད་ཀྱང་སངས་རྒྱས་ཀྱི་ལོངས་སྤྱོད་དེ་ནི་སྤྲུལ་པའི་ཁོངས་སུ་ཡང་འདུ་ཆོག་ལེ་རེད་ཅེས་པའི་སྒོ་ནས་དེ་འདྲའི་འདྲ་ཅེས། དེ་སོང་དེ་སྦྱང་གཞི་གོམས་པའི་རྣམ་སྨིན་མཐར་ཐུག་ཡིན་ན། དེ་ནི་ད་ལྟ་ཆོས་སྐུ་ཡིན་པའི་ཆ། དེ་ནས་ཟེར་ཚར་འོང་དེ་ལ་དེ་ནི་བུདྡྷ་ཟབ་མོ་དང་ད་ལྟ་བུདྡྷ་རབ་གསལ་ལ་སོགས་གང་གི་ལུགས་དབང་ལ་བྱས་ན་དེ་ཆོས་སྐུ་ཡིན་པའི་ཆ་ཟེར་ཚར་འོང་ན། དེ་ཆོས་སྐུ་ཡིན་ན་མཐའ་གཅིག་ཏུ་འདུས་བྱས་ཡིན་པའི་ཆ་བ་དེ་ཡང་འདུས་མ་བྱས་ཡིན་པའི་ཆ་བ་དེ་ཡང་མེད་སོང་ལ་རེད། ད་ལྟ་འདི་བུདྡྷ་རབ་གསལ་དེ་ཚོ་གཞི་བཞག་བྱས་པའི་ཚེ་ན་སློབ་དཔོན་ཀུན་མཁྱེན་རོང་སྟོན་ཆེན་པོའི་ལུགས་དགོངས་པ་ལྟར་དུ་བྱས་འགྲོ་ལ་རེད་དེ། དེ་བྱས་ན་དེ་དེ་ཡིན་པའི་ཆ་ཡང་མེད་འདུག་ལ་རེད་ལ། མཐའ་གཅིག་ཏུ་དེ་ནི་འདུས་བྱས་འདུས་མ་བྱས་ཡིན་པའི་ཆ་བ་ཡང་དེ་དེ་མེད་འདུག་ལ། འོན་ཀྱང་ད་དེ་ན་ལ། ཆོས་ཀྱི་སྐུ་དང་དེ་རྣམས་ཀྱི་ཞེས་པའི་ནང་གི་སེམས་ཀྱི་ཆོས་ཀྱི་སྐུ་དེ་དང་། དེ་བཞིན་དུ་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཆོས་སྐུ་ཞེས་པའི་ནང་གི་སེམས་ཀྱི་ཆོས་སྐུ་ལ་སོགས་དེ་ཚོ་གོ་དོན་གཅིག་པ། ཐུབ་པའི་ངོ་བོ་ཉིད་སྐུ་ནི། ཞེས་པ་ནས་བཟུང་སྟེ་རྣམ་པ་ཐམས་ཅད་མཁྱེན་ཉིད་དང་། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པའི་ནང་གི་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་ཀྱི་ཆོས་ཀྱི་སྐུ་དེ་དེ་གཉིས་པོ་དེ་མི་འདྲ། དེ་སྔ་མ་འདི་ཚོ་དང་ཡང་མི་འདྲ་བ་ཅིག་སྐྱེ་རྒྱུ་རེད་ཟེར། དེ་ངོ་བོ་ཉིད་སྐུ་རེད་དེ། སྔ་མ་འདི་ཚོ་དེ། དེ་ནི་ད་ལྟ་སྐུ་གསུམ་པོ་གི་དབྱེ་གཞིར་བྱེད་དགོས་ན་འདྲ་སྟེ། དེ་འདྲའི་གི་ཆོས་ཀྱི་སྐུ་དེ་ལ་ཡང་འགྲོ་ཟིན་དགོས་ཞེས་པའི་སྒོ་ནས་གསུངས་སུ་ཡོད་རེད། འོན་ཀྱང་ད་ཀུན་མཁྱེན་རོང་སྟོན་ཆེན་པོ་ལ་བཞག་བྱས་པའི་གི་ཚེ་ན། གོང་དུ་མཆོད་བརྗོད་ཀྱི་གནས་སྐབས་སུ་མཁྱེན་པ་གསུམ་ལ་མཆོད་པར་བརྗོད་ཅིང་ལུས་ཀྱི་གནས་སྐབས་སུ་དངོས་པོ་བརྒྱད་དུ་བསྟན་འོང་སྟེ། དེ་ནས་ཆོས་སྐུ་རྣམ་མཁྱེན་གྱི་སྒོ་ནས་བསྡུས་ཟེར་བ་རེད། ཆོས་སྐུ་རྣམ་མཁྱེན་གྱིས་བསྡུས་ཟེར་ཚར་འོང་སྟེ། སྐབས་གདུལ་བྱ་གཅིག་པའི་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་ལ་ཡོང་རྒྱུ་ཡིན་པའི་གི་ཕྱིར་ན། ཡེ་ཤེས་ཆོས་སྐུ་དེ་རྣམ་མཁྱེན་རེད་དེ་རེད་དེ་ཡིན་པའི་ཚུལ་གྱི་སྒོ་ནས་བསྡུ་ཆོག་ལ་རེད་ཞེས་པའི་སྒོ་ནས་དེ་འདྲའི་ཅེས་གསུངས། དེ་ལ་ཀུན་མཁྱེན་རོང་སྟོན་ཆེན་པོས། དེ་ཡེ་ཤེས་ཆོས་སྐུ་དེ་ད་ལྟ་སྐུ་གསུམ་དུ་གྲངས་ངེས་འཛིན་པའི་གནས་སྐབས་སུ་གང་ཁོངས་སུ་ཡར་བསྡུ་དགོས་ལ་རེད་ཟེར་ན། སྐུ་གསུམ་དུ་གྲངས་ངེས་འཛིན་པའི་ཚེ་ན་ངོ་བོ་ཉིད་སྐུ་ཁོངས་སུ་ཡར་བསྡུ་དགོས་ལ་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་རོགས་ཟེར་གི། ངོ་བོ་ཉིད་སྐུ་ཁོངས་སུ་ཡར་བསྡུ་འོང་ན། དེ་དང་དེ་ཁོངས་སུ་བསྡུ་ན་ངག་དབང་ཆོས་གྲགས་ཀྱིས་གསུངས་ལ་རེད། དེ་དེ་དང་དེ་ཡིན་པའི་ཆ་ཅིག་ཡོད་མ་རེད། སྤྱིར་ཕར་ཕྱིན་ཐེག་པའི་ལུགས་ལ་སྐུ་གསུམ་དུ་གྲངས་ངེས་ཡོད། དེ་ཡང་སྡེ་ཚན་གྱི་གྲངས་ངེས་ཡིན་མ་གཏོགས་པ། ཐ་ཤལ་སྐབས་པའི་ད་ལྟ་སྡེ་ཚན་ཕར་ཕུད་ཚར་འོང་དུས་ཡང་དེ་གསུམ་པོ་གོ་རིམ་ཡིན་དགོས་པ་ལྟ་བུ་དེ་འདྲའི་གི་གྲངས་ངེས་ཅིག་མ་རེད་ཞེས་པའི་སྒོ་ནས་གསུངས་རོགས་ཟེར་གི། ཡེ་ཤེས་ཆོས་སྐུ་དེ། དེ་ནི་ད་ལྟ་ངོ་བོ་ཉིད་ཁོངས་སུ་བསྡུ་བསྡུ་འདྲ་ལ་སོགས་པ་ད་དེ་འདྲའི་ནས་བཟུང་སྟེ། འདི་སྐབས་འདི་གནས་སྐབས་ཀྱི་སྐུ་གསུམ་པོ་དེ་ཀ་ལ་ཕར་ཁོངས་སུ་མར་བསྡུ་དགོས་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅེས་གསུངས་རོགས་ཟེར་གི། དེ་མཛད་པ་འཕྲིན་ལས་དེ་ལ་བྱེད་པ་པོ་ལ་ཡོད་པའི་མཛད་པ་འཕྲིན་ལས་དེ་རྣམ་མཁྱེན་ཡེ་ཤེས་མཚན་ཉིད་པ་རེད་ཚར་ལ་རེད། དེ་འདྲའི་དེ་ཡང་ངོ་བོ་ཉིད་སྐུ་ཁོངས་སུ་ཚུར་བསྡུ་ཆོག་ལེ་ས་རེད། དེ་འདྲའི་དེ། དེ་བྱས་འོང་ནས་དེ་མ་གཏོགས་པ་སྐུ་གསུམ་དུ་བཞག་འོང་ནས་སྐབས་སུ་ངོ་བོ་ཉིད་སྐུ་ལོངས་སྤྱོད་རྫོགས་པའི་སྐུ་སྤྲུལ་པའི་སྐུ་འོད་ཀྱི་སྒོ་ནས་བཞག་འདུག་ཅིག་མ་གཏོགས་པ། ནི་ཆོས་སྐུ་ཁོ་རང་དེ་གྲངས་ཚུལ་གྱིས་ཤེས་ཡ་ལ་མ་གཏོགས་ཡོད་མ་རེད་ཟེར་ན། དེ་འདྲ་ཅི་རེད་འགའ་ཆོས་སྐུ་དེ། དེ་ནི་ད་ལྟ་སྐུ་གསུམ་གྱི་ཟླས་ཕྱེ་བའི་ཆོས་སྐུ་ཟེར་གྱི་གཅིག་དང་། སྤྱིར་ཆོས་སྐུ་ད་ལྟ་དབྱེ་གཞིར་བྱས་པའི་ཆོས་སྐུ་ཟེར་གྱི་གཅིག་རྩ་ནས་ཡོད་མ་རེད། སྐུ་གསུམ་གྱི་ནང་གསེས་སུ་བྱས་པའི་ཟེར་ཙང་དེ་སྐུ་གསུམ་པོ་དེ་ལ་ངོ་བོ་ཉིད་སྐུ་ལོངས་སྤྱོད་རྫོགས་སྤྲུལ་པའི་སྐུ་གསུམ་དུ་དབྱེ་བ་རེད། དེ་གསུམ་པོ་དེ་སྐབས་བརྒྱད་པ་ན་བསྟན་གྱི་འབྲས་བུ་ཆོས་སྐུ་དེ་ལ་དབྱེ་བ་རེད་ཞེས་སྒོ་ནས་ཚུར་གསུངས་རོགས་ཟེར་གི། དེ་འདྲའི་སྐབས་བརྒྱད་པ་ན་བསྟན་འབྲས་བུ་ཆོས་སྐུ་དེ་ལ་སྐུ་གསུམ་ཉིད་དུ་གྲངས་ངེས་ནས་དེ་ཡང་སྡེ་ཚན་གྱི་གྲངས་ངེས་རེད་ཞེས་པའི་སྒོ་ནས། གསུངས་འགྲོ་ལ་དེ་མཛད་པ་འཕྲིན་ལས་དེ་མ་སྙིང་བ་ལྟ་བུ་དེ་འདྲས་ཀྱི། ད་དེ་རེད་དེ་མགོ་ད་སྦྱང་གཞི་གོམས་རྣམ་མཐར་ཐུག་ན་དེ་ནས་ཆོས་སྐུ་ཡིན་པས་ཁྱབ་ཟེར་དེ་འདྲས་ཞེས། དེ་ནས་འོ་ན་སངས་རྒྱས་དེ་ལ་སྐུ་གསུམ་གྲངས་ངེས་ན་ཡེ་ཤེས་དེ་ནི་སངས་རྒྱས་སམ་རྣམ་མཁྱེན་ཡེ་ཤེས་དེ་སྐུ་ཡིན་པ་ཁས་ལེན་མི་ལེན་ན་དེ་སྐུ་ཡིན་ཡིན་ཞེས་དེ་ཡང་སྡེ་ཚན་གྱི་དབྱེ་བ་རེད་ཟེར་ལྟ་བུ་དེ་ངོ་བོ་ཉིད་ཁོངས་སུ་ཚུར་བསྡུ་དགོས་ཀྱི་ཡིན་ཞེས་པ་ལྟ་བུ་དེ་དེ་ཁོངས་སུ་བསྡུ་ན་དེ་ཡིན་པས་མ་ཁྱབ་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་གསུང་དགོས་ལེ་རེད་ཞེས་པའི་སྒོ་ནས་གསུངས་འགྲོ་ཟིན་གི། དེ་ནས་ད། ཀུན་མཁྱེན་རོང་སྟོན་ཆེན་པོ་ལུས་ལ་བཞག་བཞིན་པའི་གི་ཚེ་ན། དེ་ཡང་སྐུ་གསུམ་དུ་གྲངས་ངེས་མཛད་པ་རེད་གསུངས། ཀུན་མཁྱེན་རོང་སྟོན་ཆེན་པོའི་དགོངས་པ་ཡང་རེད། ཆོས་རྗེ་ས་པཎ་གྱི་དགོངས་པ་ཡང་རེད། ཕར་ཕྱིན་ཐེག་པའི་ལ་སྐུ་གསུམ་གྱི་གྲངས་ངེས་མ་གཏོགས་པ་བཞག་རྒྱུ་མེད་པ་དེ། རྗེ་བཙུན་རིན་པོ་ད་ལྟ་རྗེ་བཙུན་རིན་པོ་ཆེ་གསང་རྣམ་རྩེ་མོ་ཟེར་བའི་ནང་ལ་དེའི་དགོངས་པ་ཡང་རེད་དེ་རེད། དེ་བཞིན་དུ་བཙུན་པ་རྣམ་གྲོལ་སྡེ་དང་འཕགས་པ་རྣམ་གྲོལ་སྡེ་གཉིས་ཆ་གི་དགོངས་པ་ཡང་རེད་དེ་རེད་དེ། མཁས་པ་ཕལ་ཆེ་བ་ཐམས་ཅད་ཀྱིས་ཀྱང་དེ་འདྲའི་བཞེད་འགྲོ་ཟེར། དེ་ཚོ་མཚུངས་པ་ཐམས་ཅད་ཀྱི་དགོངས་པ་རེད། ཕར་ཕྱིན་ཐེག་པའི་ལུགས་ལ་སྐུ་ཡི་གྲངས་ངེས་མཛད་པའི་ནང་སྐབས་སུ་སྐུ་གསུམ་དུ་གྲངས་ངེས་མཛད་ཀྱི་མ་གཏོགས་པ་ཡོད་མ་རེད་ཞེས་པ་ལྟ་བུ། ད་དེ་འདྲའི་ཚུལ་གྱི་སྒོ་ནས་གསུངས་ཡོད་རེད། དེ་ནས་སྐུ་32་དུ་གྲངས་ངེས་མཛད་པ་ལ་སོགས་པ་རྣམས་ཀྱིས་དེ་ནས་སྐུ་ལྔ་དང་དེ་ནས་མང་པོ་ཏོག་ཅིག་ཡོད་རེད། ལོངས་སྐུ་དེ་ལ་ཡང་ས་10་པ་ལ་སྣང་བའི་ལོངས་སྐུ་ཆེན་པོ་དང་ས་དང་པོ་ཡན་ཆད་ལ་སྣང་བའི་ལོངས་སྐུ་ཆེན་པོ། ལོངས་སྐུ་ཆུང་ངུ་ཞེས་པ་ལ་སོགས་སྒོ་ནས་ལོངས་སྐུ་དེ་ལ་ཡང་གཉིས་སུ་ཐ་སྙད་མཛད་པ་འདྲ་པོ་དང་། དེ་བཞིན་དུ་ད་ལྟ་ཡང་ན་ད་ལྟ་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་སྤྲུལ་པའི་སྐུ་དེ་ལ་ཡང་དེ་ནས་རྣམ་པར་སྨིན་པའི་གི་སྤྲུལ་པའི་སྐུ་དང་རྣམ་པར་སྨིན་པ་མ་ཡིན་པ་དེ་འདྲ་སྒོ་ནས་ད་འདྲ་མི་འདྲ་མང་པོ་ཞིག་བཤད་ལེ་རེད་དེ། དེ་ཚོ་མཚུངས་པ་ཐམས་ཅད་དེ་ནས་གསང་རྣམ་རྩེ་མོ་གི་གསུང་དུ་ཅིག་དེ་ཉིད་ཀྱིས་དེ་ནས་ཕར་བཀའ་ནས་སྒོ་ནས་དེ་ནས་བཀའ་འགྲོ་ལེ་རེད་ཅེས་པའི་སྒོ་ནས་དེ་ནས་འདྲ་ཅེས་གསུངས་འགྲོ་ཞིང་དགོས་ཏེ། དེ་འདི་ཚོ་ལ་བོད་ལ་ཟབ་མོ་གི་གནས་སྐབས་སུ་ས་བཅད་བརྒྱ་པ་ལྟར་དུ་ཀུན་མཁྱེན་ངག་དབང་ཆོས་གྲགས་སྐུ་ཅིག་བཞག་པའི་སྒོ་ནས་དགག་སྒྲུབ་ཀྱི་སྒོ་ནས་བཤད་འགྲོ་ཞིང་། དེ་བཞིན་དུ་དེ་ནས་ད་ལྟ་ཡིན་དོ་ར་ས་གི་གནས་སྐབས་སུ་བསྟན་འདུག་ཅིང་འདྲ་པོ་འདི་ཚོ་ལ། དེ་ནས་ད་ལྟ་ཡང་ཧ་ལམ་གོ་བརྡ་གཅིག་པ་འདྲ་ཅིག་བར་དེ་བུ་གོ་སྙམ་པ་ལྟ་བུ་ཅིག་རེད། དེ་ནི་དེ་ཚོ་ལ་ཞིབ་ཆ་ཞིག་ནས་ལྟ་འདུག་ཡོད་ན། དེ་འདི་སྤྱི་དོན་གྱི་དེ་ནས་སངས་རྒྱས་ཀྱི་ས་འདི་སྐབས་གཅིག་པའི་གནས་སྐབས་སུ་འབྲས་བུ་ཆོས་སྐུ་ཞེས་བྱ་དེའི་རྙོག་དྲ་ཆེ་ས་འདྲ་པོ་ཅིག་དེ་ནས་རེད་ཡོད་ལ་རེད་དེ། དེ་ཚོ་ལ་ཞིབ་ཆ་ཞིག་ནས་བལྟ་ནས་ག་འདྲ་ཞིག་སྒོ་ནས་བལྟ་དགོས་ས་རེད། དེ་ནས་གཞུང་ལུགས་དེ་ནི་དཔང་པོ་བྱས་ནས་དེ་ནས་ད་ལྟ་ཚུར་འདྲ་མི་འདྲ་ཁས་ལེན་འདུག་རྒྱུ་ཡིན་ན། དེ་སྤྱི་དོན་གྱི་དོགས་པ་འདྲ་མི་འདྲ་ཅིག་མ་ཤེས་ན་ཡང་གཞུང་གི་གནས་སྐབས་སུ་དེ་འདུག་རྒྱུ་དེ་ཁ་ཐོག་ནས་ཚུར་འོང་མི་ཅིག་རེད་ན་དེ་ཡག་མོ་ཅིག་རེད་འོང་རྒྱུ་ཡོད་རེད་ལས། སོ་སོ་འདྲ་ཅིག་དེ་ནས་ཡོད་རེད་གསུངས་རོགས་ལས། དེ་བྱས་འོང་དུས་དེ་ཚོ་ལ་ཕར་ཞིག་ནས་ག་འདྲ་འདྲ་ཅིག་ཁས་ལེན་དགོས་ན་གི། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོའི་ལུགས་ལ་སྤྱི་དོན་གྱི་སྐབས་བརྒྱད་ཀྱི་གནས་སྐབས་བསྡུས་པའི་གནས་སྐབས་སུ་འཆར་གཞི་གི་སངས་རྒྱས་ད་ལྟ་ཆོས་ཅན་གྱི་གནས་སྐབས་མཁྱེན་པ་གསུམ་པོ་དེ་གི་དངོས་པོ་བརྒྱད་བསྡུས་པའི་གནས་སྐབས་སུ་གདུལ་བྱ་དེའི་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་ལ་གོ་དགོས་ལ་རེད་ཅེས་པའི་སྒོ་ནས་གསུངས་རོགས་ཟེར་གི། སྐབས་འདིའི་གནས་སྐབས་སུ་ཡེ་ཤེས་ཆོས་སྐུ་ཟེར་གྱི་དེ་ལ་སྐུ་གསུམ་དུ་གྲངས་ངེས་མཛད་པའི་གནས་སྐབས་སུ་ཡེ་ཤེས་ཆོས་སྐུ་དེ་སྐུ་གཅིག་ཉིད་དུ་གྲངས་ངེས་ཁོག་སུ་བཞག་ལ་ཨེ་རེད་མི་རེད་ཟེར་ན་ཀུན་མཁྱེན་རོང་སྟོན་ཆེན་པོ་མི་བཞག་གསུངས་རོགས་ཟེར་གི། དེ་མི་བཞག་གསུངས་རོགས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་འོང་ན། དེ་འདྲའི་དེ་ངོ་བོ་ཉིད་ཁོག་སུ་བསྡུས་ནས་མ་གཏོགས་པ་སྐུའི་གྲངས་ངེས་མཛད་པའི་གནས་སྐབས་སུ་ངོ་བོ་ཉིད་སྐུ་ལོངས་སྤྱོད་རྫོགས་པའི་སྐུ་སྤྲུལ་པའི་སྐུ་རྣམ་པ་གསུམ་དུ་གྲངས་ངེས་ལ་རེད་ཅེས་སྒོ་ནས་དེ་འདྲའི་གསུངས་རོགས་ཟེར། དེ་ནས་མཁྱེན་པ་གསུམ་པོ་དེ་གི་དངོས་པོ་བརྒྱད་ཚུར་བསྡུས་ལ་རེད་ཅེས་པའི་གནས་སྐབས་ཀྱི་དངོས་པོ་བརྒྱད་ནང་ཚན་དུ་གྱུར་པའི་ཆོས་སྐུ། གདུལ་བྱ་གྱུར་པའི་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་རེད་གསུངས་རེད། དེ་ཡང་སྤྱིར་དངོས་པོ་བརྒྱད་ནང་ཚན་དུ་གྱུར་པའི་འབྲས་བུ་ཆོས་སྐུ་ཟེར་འོང་ན་དེ་འདྲའི་དེ་ཡེ་ཤེས་ཆོས་སྐུ་དེ་ལ་གོ་དགོས་པའི་ཆ་ཡོད་ས་མ་རེད། དེ་འདྲའི་དེ་ལ་སྐབས་འདི་ནས་བཤད་པ་ལྟར་དུ། སྐུའི་དབང་དུ་བྱས་ན་སྐུ་གསུམ་དུ་གྲངས་ངེས་མཛད་དེ་མཛད་པ་དང་ཚིག་གི་ཨ་ནི་འོ་ན་ངས་སྤྱི་དོན་གྱི་བྱས་ན་དེ་འདྲའི་དེ་ལ་འབྲས་བུ་ཆོས་སྐུ་ཡིན་པར་བྱེད་པའི་གི་ཆོས་རྣམ་པ་བཞི་ཀ་ཡོད་འགྲོ་ལ་རེད་པ་ལྟ་བུ། ད་དེ་འདྲའི་འདྲ་ཅིག་རེད་དེ་འགོ་དེ་ང་ད་འདི་ཚོ་ལ་དེ་ནས་ཞིབ་ཆ་ཞིག་ནས་ཕར་ལྟ་ཡ་ན་ཞིག་དགོས་ལས། ད་དེ་བཞིན་ད་འདི་ཚོ་ཅོག་ཅོག་ལ་ལྟ་ཡོད་ཟེར་ན་ཅིག་མཚན་ཉིད་ནི་གཞན་འདྲ་བ་ལས་རང་ཡུལ་དུ་གྱུར་པའི་སྣོད་ཀྱི་གཟུགས་སོགས་ངེས་ཐམས་ཅད་ལ་ཞེས་སོགས་སྦྱར་རོ། གཟུགས་མེད་གཟུགས་ཆུང་ངུ་དང་ཆེན་པོ་དང་ཆེན་པོ་དང་སེར་པོ་དང་དམར་པོ་དང་དཀར་པོ་ལ་ལྟ་ཡང་གཟུང་རྣམ་དང་མཚན་ཉིད་རིམ་པ་བཞིན་དུ་བདག་རྐྱེན་སེམས་ཐག་གི་དངོས་གཞི་ཞིག་ལ་བརྟེན་ནས་རང་ལ་གཟུང་རྣམ་དོར་བའི་སྒོ་ནས། སེམས་ཅན་གྱི་ད་ལྟ་སེམས་ཅན་དང་། སྣོད་ཀྱི་གཟུགས་སོགས་ངེས་ཐམས་ཅད་དང་ཟེར་རེད། ད་ལྟ་གཟུགས་ཅན་ནི་གཟུགས་ཆུང་ངུ་ལ་ལྟ་བ་ཟེར་འོང་དུས་མདོ་ཡི་སྒོ་ནས་སེམས་ཅན་གྱི་གཟུགས་སོགས་ངེས་ཐམས་ཅད་ལ། ད་ལྟ་གཟུང་རྣམ་དོར་བའི་སྒོ་ནས་སེམས་ཅན་དང་སྣོད་ཀྱི་གཟུགས་སོགས་ངེས་ཐམས་ཅད་ལ། ཇི་ལྟར་འདོད་པ་བཞིན་དུ་དབང་དུ་འགྱུར་དགོས་ན། དབང་དུ་འགྱུར་བའི་སྒོ་ནས་སེམས་ཅན་རྣམས་ནི་བྱ་བ་སངས་རྒྱས་ཞེས་པ་ལྟ་བུ་དེ་འདྲའི་འདྲ་པོ་དང་། དེ་བཞིན་དུ་ཕྱི་རོལ་གྱི་ད་ལྟ་གཟུགས་སྔོན་པོ་རྣམས་ལ་ཇི་ལྟར་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས་སེམས་ཅན་རྣམས་ནི་བྱ་བ་སངས་རྒྱས་ཞེས་པ་འདྲ་པོ་དང་། དེ་བཞིན་དུ་སེར་པོ་དང་དམར་པོ་དང་དཀར་པོ་རྣམས་ལ་ཇི་ལྟར་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས་སེམས་ཅན་རྣམས་ནི་བྱ་བ་སངས་རྒྱས་ཞེས་པ་ལྟ་བུ། ད་དེ་འདྲའི་ཚུལ་གྱི་སྒོ་ནས་བཞག་སྟངས་ཤིག་མ་གཏོགས་པ་གཞན་འདྲ་ཞེས་པ་ལྟ་བུ་དེ་འདྲའི་གསུངས་ནས་ཡིན་ས་རེད། ད་བདུན་པ་ཉོན་མོངས་མེད་པ་ལ་མཚན་ཉིད་དབྱེ་བ་རྣམ་པ་གཉིས་ཡོད་པ། དང་པོ་ནི་གཞན་རྒྱུད་ཀྱི་ཉོན་མོངས་འགོག་པའི་ཁྱད་པར་གྱིས་ཕྱེ་བའི་སེམས་སེམས་བསྐྱེད་པ་མཚུངས་ལྡན་དུ་སྐྱེས་པ་སྟེ་ཉོན་མོངས་མེད་པ་ཟེར་གྱི་དེ། ད་ལྟ་གྲོང་ལ་སོགས་པ་རྣམས་སུ་བྱོན་པའི་གནས་སྐབས་སུ། དེ་ནས་ད་ལྟ་རང་ལ་བརྟེན་ནས་ཕ་རོལ་པོ་ལ་ཉོན་མོངས་འདི་སོགས་སྐྱེ་མི་སྐྱེ་དེ་ཇི་ལྟ་བ་ཚུལ་ཤེས་པའི་སྒོ་ནས། དེ་ནས་ཕ་རོལ་པོ་ལ་ཉོན་མོངས་དེ་སྐྱེ་བ་འགོག་པ་ལ་སོགས་པ་དེ་འདྲའི་ཆ་ནས་བཞག་སོགས་ཡང་འདྲ་ཆ་ནས་བཞག་སོགས་ཅི་རེད་ལས། ཡིན་ན་ཉན་ཐོས་ཉོན་མོངས་པ་དང་རང་རྒྱལ་ཉོན་མོངས་མེད་པ་དང་སངས་རྒྱས་ཉོན་མོངས་མེད་པ་དང་གསུམ་ཡོད་པ་ལས་མཚན་ཉིད་རིམ་པ་བཞིན་དུ། གཞན་རྒྱུད་ཀྱི་ཉོན་མོངས་སྐྱེ་རུང་རེ་ཞིག་འགོག་པའི་ཁྱད་པར་དུ་བྱས་པའི་ཉན་ཐོས་ཀྱི་རྒྱུད་ཀྱི་ད་ལྟ་སེམས་སེམས་བསྐྱེད་པ་མཚུངས་ལྡན་དུ་སྐྱེས་པ་ཟེར་གྱི་འདྲ་པོ་དང་། གཞན་རྒྱུད་ཀྱི་ཉོན་མོངས་སྐྱེ་རུང་རེ་ཞིག་འགོག་པའི་ཁྱད་པར་དུ་བྱས་པའི་རང་རྒྱལ་གྱི་རྒྱུད་ཀྱི་སེམས་བསྐྱེད་པ་མཚུངས་ལྡན་དུ་སྐྱེས་པ་ཟེར་གྱི་འདྲ་པོ་དང་། ད་ལྟ་གཞན་རྒྱུད་ཀྱི་ཉོན་མོངས་དྲུངས་ནས་འབྱིན་པའི་ཆེད་དུ་ཆོས་སྟོན་པའི་བདག་རྐྱེན་དུ་བྱས་པའི་སངས་རྒྱས་ཀྱི་རྒྱུད་ཀྱི་སེམས་བསྐྱེད་པ་མཚུངས་ལྡན་དུ་སྐྱེས་པ་ཞེས་པ་ལྟ་བུ་ད་དེ་འདྲའི་རེད་གསུངས་རེད། བརྒྱད་པ་སྨོན་གནས་ཤེས་པ་ལ་མཚན་ཉིད་དབྱེ་བ་གཉིས་ཡོད་པ་ལས་དང་པོ་ནི། ཉོན་མོངས་མེད་པའི་སྔོན་དུ་གཞན་རྒྱུད་ཀྱི་ཉོན་མོངས་སྐྱེ་མི་སྐྱེ་དངོས་སུ་རྟོགས་པའི་ཁྱད་པར་དུ་བྱས་པའི་སེམས་སེམས་བསྐྱེད་པ་ད་ལྟ་མཚུངས་ལྡན་དུ་སྐྱེས་པ་ཟེར་འོང་དུས། འདི་དང་པོ་གྲོང་ལ་སོགས་པ་བྱོན་པའི་གནས་སྐབས་སུ་རང་ལ་བརྟེན་ནས་ཕ་རོལ་པོ་ལ་ཉོན་མོངས་སྐྱེ་མི་སྐྱེ་བ།